རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཉེ་དུས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་ནང་ལ་ཡང་སློབ་མ་མང་པོ་ཞིག་ལ་ཏོག་དབྱིབས་གཉན་རིམས་19གི་ནད་གཞི་འདི་ཕོག་ནས་གནས་ཚུལ་ཐོན་ཡོད་པ་རེད། ཨ་ནི་མཐོ་སློབ་ཏུ་ནད་གཞི་འདི་ཕོག་པའི་རྒྱུ་རྐྱེན་དང་དེ་ནང་བཞིན་གདོང་ལེན་གནང་ཕྱོགས་སོགས་ཀྱི་སྐོར་ལ་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སྨན་རམས་པ་བཀྲ་ཤིས་ཟླ་བ་ལགས་དང་ལྷན་དུ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། སྨན་པ་བཀྲ་ཤིས་ཟླ་བ་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། བཀྲ་ཤིས་བདེ་ལེགས། ལགས་རེད། སྨན་པ་ལགས། ད་དྲི་བ་དང་པོ་དེ་ཞུ་ཡས་ལ། ད་ལྟའི་ཆ་ལ་ཡ་རྒྱ་གར་ནང་དུ་ཏོག་དབྱིབས་གཉན་རིམས་19གི་ནད་རླབས་གཉིས་པ་འདི་ཡ་ཛ་དྲག་པོ་ངང་ནས་ཡ་གནས་སྟངས་འདི་ཆགས་བསྡད་ཡོད་རེད། ཨ་ནི་ཉེ་བའི་ཆར་ལ་ཡིན་པ་ཡིན་ནའི་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་འདི་ནང་ལ་ཡ་སློབ་མ་མང་པོ་ཞིག་ལ་ཡ་ཨ་ནི་ནད་གཞི་འདི་ཕོག་ཡོད་རེད། ཨ་ནི་ནད་གཞི་འདི་ཕོག་པའི་ཨ་ནི་སྨན་པ་ལགས་ངོས་ནས་ཡང་ནད་གཞི་འདི་ཕོག་པའི་ད་རྒྱུ་རྐྱེན་ཅིག་ཡོད་ར། འདི་ག་བ་ལ་གཟིགས་ཀྱི་ཡོད་ན། ད་ག་ནང་བཞིན་གྱི་ཨ་ནི་དེ་ལ་ཡ་གདོང་ལེན་གནང་ཕྱོགས་དང་ཨ་ནི་ད་ག་ནང་བཞིན་སྟངས་འཛིན་ག་འདྲས་བྱེད་ཡིན། ད་ལྟའི་ཆ་ལ་ཡ་གནས་སྟངས་ག་འདྲས་འགྲོ་ལྷག་བསྡད་ཡོད་རེད་ལ། གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ད་ལྟའི་གི་འདི་ལ་ཡ་ཁྱེད་རང་ང་ལ་དྲི་བ་གནང་བ་འདི་ནང་ལ་དྲི་བ་གསུམ་ཙམ་ཆགས་ཀྱི་འདུག་ད་འདི་ཏོག་དབྱིབས་ད་ལྟ་ང་ཚོ་ས་གནས་འདི་ལ་ཡ་བྱུང་བ་འདི་གི་ངས་ཡམས་ཐབས་གཉིས་པ་ཟེར་ལབ་དགོས། སྐབས་རེ་ཁ་ཤས་ཀྱིས་ནད་ཡམས་གཉིས་པ་ཟེར་དང་ཡམས་ཐབས་འདྲ་པོ་ཞིག་ད་གང་ལྟར་གློ་བུར་དུ་བས་ལྷག་ཡོང་བའི་སྦྱོར་བ། འདི་རླབས་གཉིས་པ་འདི་ཡོང་བ་འདི་ཡམས་ཐབས་གཉིས་པ་བྱུང་བ་འདི་ནང་ལོགས་ལ་ཡ་ད་རྒྱུ་རྐྱེན་འདི་སྣ་ཚོགས་ཡོང་གི་རེད་དེ། ད་ང་ཚོ་རིགས་རྒྱུད་བཤད་ཡོང་གི་རེད། ཉེ་བའི་རྒྱུ་བཤད་ཡོང་གི་རེད། རྐྱེན་ཞུ་ཡས་དེ་འདྲས་ཁོ་རང་གསོ་བ་རིག་པའི་གི་ལྟ་སྟངས་གཅིག་ཡོང་གི་རེད། ས་གནས་ཀྱི་བབ་ལ་བརྟེན་ནས་ཡང་ང་ཚོ་གི་རྒྱུ་རྐྱེན་གྱི་གནས་ཚུལ་བཤད་སྟངས་གཅིག་ཡོང་གི་རེད། བྱས་ཙང་རིགས་རྒྱུད་འདྲ་བོ་བསམ་བཏང་བའི་གནས་ཀྱི་ང་ཚོ་ད་འཇིག་རྟེན་པ་གཅིག་ཡིན་པའི་ཆ་ནས་ད་ཆོས་ཕྱོགས་ཀྱི་བསམ་བཏང་བའི་ནས་མ་རིག་པ་ལ་ཚིག་འདི་བཞག་པའི་ནས་རེད། ང་ཚོ་གཡེང་བ་རྣམ་གཡེང་ཤོར་བྱས། ད་འདི་གཙོ་བོ་འདྲ་བོ་ཅིག་རེད་ཤག་བསམ་བསམ་འདྲ་བོ་ཅིག་ད་འདི་ཉེ་བའི་རྒྱུ་འདྲ་བོ་འདི་ལ་བསམ་བཏང་བ་ཡིན་ན། ད་སོ་སོའི་གཟུགས་པོ་འདི་འདི་ཡར་ལས་ཉེ་ལ་ཡ་ཟག་བཅས་ཕུང་པོ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་ལབ་ཅིག་ལབ་བསྡད་དུས། ཁོ་རང་ལ་ཡ་ང་ཚོ་གསོ་བ་རིག་པའི་ལྟ་སྟངས་བྱས་པ་འདི་གནོད་བྱ་ཁམས་19པོ་འདི་འདི་གི་ལྡང་ཚད་འདི་སྙོམས་མ་སྙོམས། འདི་འདྲས་ལ་བརྟེན། ད་མ་སྙོམས་པའི་སྐབས་བྱུང་དུས་ཙམ་པ་ནད་འཇུག་སླ་བ་འདྲ་བོ་ཅིག་ཨ་ནི་ཁོ་ལྡང་ཚད་དང་ལྡན་དུས་ཙམ་པ་ཨ་ནི་ནད་ཀྱིས་ཟིན་མི་ཐུབ་ཡ། ད་གཟི་མདངས་དང་སྟོབས་དེ་ཚོ་ཏག་ཏག་མཉམ་བསྡད་ཡོད་པས་ན། ད་འཕྲལ་གྱི་རྐྱེན་འདི་ལ་ཡ་སྣ་ཚོགས་རེད། རྐྱེན་འདི་ལ་ཡ་དཔེ་ཆ་བཞག་པ་ན། འབྱུང་བ་བཞིའམ། ཡང་ང་ཚོ་གི་གནམ་གཤིས་འགྱུར་ལྡོག་དུས་བཞི་སྨན་བླ་ལོ་གསུམ་བྱུང་ཡ་དེ། ད་དུས་བཞི་སྨན་བླ་ལོ་གསུམ་ལབ་དུས་དཔེ་ཆ་བཞག་ན། ད་ལྟ་ང་ཚོ་དེ་ས་གནས་དེ་ལ་བསམ་བཏང་བ་ན་དཔྱིད་ཀའི་དུས་རེད། ཚ་བ་ཞེ་པོ་ལྡན་དགོས་རེད། ཡང་ཉི་མ་གཉིས་གསུམ་ཞིག་སྔོན་ལ་ཡ་དབྱར་ཁ་ནང་བཞིན་ཆར་པ་སླེབས་བསྡད་འདུག་བྱས་ཙང་ད་འདི་འདྲས་ཀྱི་དུས་ལོག་འགྲོ་དུས་དུས་སྨན་དྲགས་པའམ་ལྷག་པའམ་འདི་འདྲས་ལོག་འགྲོ་དུས། ཨ་ནི་ཡང་ན་ཚ་ཡོང་ཡ་གཅིག་ཡོང་བ་རེད་པ། ད་འདི་ནས་གང་ཟག་སྒེར་གྱི་ངོས་ལ་བསམ་བཏང་བས་ན། ཟས་འཕྲོད་མ་འཕྲོད་བསྟེན་སྟངས་ནོར་བ། སྤྱོད་ལམ་འདི་ལ་ཡིན་པའི་ནས་ཀྱི་ང་ཚོ་ད་ལུས་རྩལ་ཞེ་པོ་རྩེ་ཡ་ད་ཁྲག་འཕེལ་གྱི་རྒྱུ་དེ་ཚོ་བྱེད་དེ། ཟས་ནང་ལོགས་ཡིན་པའི་ནས་ཚ་ཤས་བསྟེན་ཡ་མངར་ཤས་བསྟེན་ཡ། ཨ་ནི་ཤ་གི་རིགས་བསྟེན་ཡ། དྲོད་སླེབས་དེ་དེ་ཚོ། ད་འདི་བ་དེ་ཟས་སྤྱོད་གཉིས་ཀྱི་དབར་ནས་འཕྲལ་གྱི་རྐྱེན་འདི་ལ་ཡ་གཅིག་གདོན་དེ་སླེབས་དེ། ད་གདོན་ཟེར་དེ་དེ་མི་མ་ཡིན་གྱི་མཐུ་དང་ནུས་པ་འདི་འདྲ་ཙམ་མ་ཡིན་པ་བྱས་གདོན་མི་ཟ་བ་ལ་དུས་ཐེ་ཚོམ་ལ་འཇུག་པའི་སྐབས་རེད། ད་ཐེ་ཚོམ་ཟེར་དེ་དེ་སྣ་ཚོགས་རེད། དཔེ་ཆ་བཞག་པ་ན་ང་ཚོ་ཨང་རྩིས་སྦྱངས་པའི་སྐབས་ལ་གི་ཐེ་ཚོམ་ཅན་གྱི་དྲི་བ་དེ་ལ་ཨེགས་ལབ་ནས་བཞག་གི་རེད་པ། མ་རྙེད་པའི་དེ་འཚོལ་ཡས་ཀྱི་དོན་དག་ག་རེ་ཡིན་མིན་དེ། ད་དཔེ་ཆ་བཞག་ན་འོད་ཟེར་མིང་བཏགས་ཡ་མེད་རྒྱུ་དེ་ལ་ཡ་ཨེགས་རེས་ལབ་དགོས་རེད་པ། ཨལ་ཕ་རེས་བི་ཊ་རེས་མིང་འདྲ་མི་འདྲ་བཏགས་དགོས་རེད། འདི་ནང་བཞིན་གདོན་ལབ་པའི་སྐབས་ལ་ཡ་ཁོ་རྒྱུ་རྐྱེན་སྣ་ཚོགས་ཅིག་འདི་ནང་ལ་ཡོད་བསྡད་པ་འདི་ལ་ཡང་གདོན་གྱི་རྐྱེན་བྱས་པ་འདི་ཡང་ཡོད་དགོས་རེད། ད་དཔྱད་ཀྱི་ཡིན་པས་ན་ད་སྨན་དཔྱད་ལོག་པར་འགྲོ་བྱས་འདི་འདྲའི་གི་ང་ཚོ་ད་ལྟ་རྐྱེན་ཡོང་ཆོག་གི་རེད་བསམ་གྱི་འདུག་ད་དེ་ལ་ཡང་ད་ལྟའི་ཆ་ལ་རླབས་གཉིས་པ་ཡོང་དགོས་ཡ་འདི་དེ་འཕྲལ་རྐྱེན་འདི་དེ་ད་ནད་གྲིབ་ཕོག་པ། ནད་ཀྱི་དྲི་མ་འདི་འདྲ་ཡོད་པ། ནད་པ་སྔོན་ནས་ཡིན་བསྡད་པ་འདི་གི་ནད་གྲིབ་ཕོག་བསྡད་པ། ཡང་བྱས་ན་འདི་འདྲའི་ཡང་ཟས་ཀྱི་རྟ་ལ་སྦྱར་བ། སྐོམ་གྱི་སྐོམ་ལ་དུས་འཐུང་ཡས་ཀྱི་རིགས། དེ་འདྲས་ཀྱི་རྟ་ལ་སྦྱར་བ། ཡང་བྱས་ན་རླུང་གི་རྫི་ལ་ཡ་ཁྱི་ལ་ཡ། ཡང་བྱས་ན་ཁ་རླངས་ཕོག་བསྡད་ཡ། ད་ཁ་རླངས་ཟེར་དུས་ནད་པ་རང་གི་ཁ་རླངས་དེང་སང་ཡིན་པས་ན་ད་དེང་སང་ཅིག་ཁ་རས་གོན་དགོས་རྒྱུ་མཚན་དེ་འོ་དེ་འདྲས་རེད་པ། བྱས་ཙང་དེ་ཚོ་ལ་བརྟེན་བྱས་ང་ཚོ་ད་ལྟ་ན་ཚ་དེ་ཡོང་བསྡད་ཡ་འདྲ་པོ་ཅིག་ཨ་ནི་དམིགས་བསལ་གྱི་སློབ་ཁང་འདི་ལ་ཡིན་པས་ན་གི་ཟླ་ཉིན་ནས་བཀག་སྡོམ་བྱས་པ་ནས་བྱས་ནས་སློབ་གྲྭ་སྒོ་རྒྱག་ཡོད་རེད་དེ། ཡིན་ནའི་གི་ད་པ་ར་པ་ར་ལ་ཡ་ལས་བྱེད་དང་དེ་ཚོ་ཕྱི་མི་མང་པོ་ཅིག་པ་ར་པ་ར་སླེབས་བསྡད་པའི་སྐབས་ལ་ད་དེ་འདྲའི་རྐྱེན་བྱས་བྱས་ཕལ་ཆེར་མེད་འགྲོ་བསམ་བསམ་འདྲ་པོ་ཞིག་ད་དེ་ག་འགྲོ་བ་ཡིན་ན། རླབས་གཉིས་པ་ཡོང་སྟངས་ཡོང་ལུགས་འདྲ་པོ་འདི་འདི། ང་ཚོ་སློབ་ཁང་འདི་ཙམ་མ་ཡིན་པ་རྒྱ་བོད་གང་ས་ལ་ཡ་རྣམ་གཡེང་ཤུགས་ཆེན་པོ་བྱས། ཁ་རས་མ་གོན་ཡ་ད་འདི་ཚོ་བྱས། ད་འདི་ལ་ཡ་གདོང་ལེན་བྱེད་བྱེད་འདྲ་པོ་འདི་དྲི་བ་གཉིས་པ་འདི་རེད་པ། གདོང་ལེན་ག་འདྲས་བྱས་པ་རེད་ལབ་པ་ཡིན་ན་འཛིན་སྐྱོང་ངོས་ནས་བྱེད་དགོས་ཡ་གཅིག་དང་། ང་ཚོ་གསོ་རིག་སྡེ་ཚན་གྱི་ངོས་ནས་བྱས་ཅིག་ཨ་ནི་རྐང་སློབ་ཕྲུག་གི་འགན་བླང་ཡ་དང་ལས་བྱེད་ལྷག་མ་དེ་ཚོ་གི་ཡ་འགན་བླང་དགོས་ཡ་དེ་འདྲས་ཀྱི་ང་ཚོ་དུམ་བུ་ཁ་ཤས་ཤིག་ཕྱེ་དགོས་བྱུང་རེད། དེ་ཡིན་ཙང་འཛིན་སྐྱོང་ངོས་ནས་ཡ་ཨ་ནི་ཛ་དྲག་ཏོག་དབྱིབས་ཀྱི་ཨ་ནི་ཚོགས་ཆུང་ཟུར་འཛུགས་བྱས་བྱས་འདིའི་ཐོག་ནས་ཨ་ནི་གང་ལྟར་ནད་དང་ནད་མེད་ཀྱི་དབྱེ་བ་འདི་འདི་ཡང་ང་ཚོ་རྟགས་ལ་གཞིགས་པའི་ད་དེ་དུས་ཙམ་པ་རྟགས་ཙམ་རེད། ཚ་བ་འདུག་མགོ་ན་གི་འདུག་ཡས་མི་འདུག་མེད་མི་འདུག་ཟེར་འགྲོ་དེ་ཚོ་འདི་ཙམ་ལ་ཡ་གཞི་བཅོལ་བ་མ་གཏོགས་ཨ་ནི་རྒྱུན་ལྡན་གྱི་ད་ལྟ་བརྟག་བཤེར་བྱས་ཆོག་པ་འོ་འདི་ལ་ང་ཚོས་ཀྱི་གཞི་མ་བཅོལ་བ་བྱས་ན་ཨ་ལི་གཉིས་ལ་རྒྱུ་མཚན་ག་ཅི་ལབ་པ་ན་འདི་དུས་ཡ་གྲངས་འབོར་འདི་ཡ་ནད་པ་མང་དག་ར་ཆོད་བྱས། ཨ་ནི་བརྟག་དཔྱད་བྱས་ཏེ་ཡོང་གི་ཡོད་མ་རེད། དེ་ཡིན་ཙང་རྐང་འགན་འདྲ་པོ་འདི་དེ་ཡར་བླང་ཡ་དེ་སློབ་ཕྲུག་བདེ་དོན་ཚོགས་པ་དང་ད་ལྟ་ལྟོ་ཚང་ཚོགས་མི་ཅིག་ཡོད་རེད། མི་ད་ཁྱོན་བསྡོམས་18་འདྲ་པོ་ཅིག་ད་ཁོ་རང་ཚོ་རྐང་འགན་བཞེས། ལྟོ་ཚང་ངོས་ནས་ཡར་ཞལ་ལག་གོ་སྒྲིག་གནང་ཡ་བྱས། སློབ་ཕྲུག་ཕར་ཚུར་དབྱེ་བ་བྱས་བྱས་ད་སྡོད་ཁང་ག་གི་ནང་ལ་ཡར་ཟུར་འཇོག་བྱེད་དགོས་ཡ་དེ་ཚོ་རིགས་འདི་སློབ་ཕྲུག་བདེ་དོན་ཚོགས་པ་དེ་ཚོས་གནང་། ཨ་ནི་སྨན་མཁོ་སྤྲོད་བྱེད་དགོས་ཡ་དེ་འདི། ང་ཚོ་སྡེ་ཚན་ངོས་ནས་ཡ་ཕྱི་ལུགས་ཀྱི་སྨན་དང་ཨ་ནི་གསོ་བ་རིག་པའི་སྨན་དེ་གའི་དེ་མར་མཁོ་སྒྲུབ་ཞུ་དགོས་ཡ་དེ་བྱས། ད་དེ་དུས་ཡ་དཀའ་ངལ་གདོང་ལེན་བྱས་དེ་དུས་ཡ་དང་པོ་ཉིད་ལ་ནད་དང་ནད་མེད་ཀྱི་དབྱེ་བ་དེ་འབྱེད་གར་འགྲོ་དུས་ཙམ་པ་ལ་ཡ་འཕྲལ་བཤེར་བྱེད་དགོས་ཡ་དང་མང་ཚོགས་བསྟར་ཆགས་བཤེར་ཆས་ལབ་བྱས་ངས་ད་ལྟ་འདི་ཟླ་ཉིན་གྱི་རྩོམ་ཤོག་སྤེལ་བ་གཅིག་ནང་ལ་འདི་བྲིས་ཤག RT-PCR དང་RAT ལབ་བྱས་བརྟག་དཔྱད་གཉིས་ཡོད་རེད་པ། Rapid Antigen Testing འདི་ལ་ཡ་འཕྲལ་བཤེར་ལབ་བྱས། དུས་འཕྲལ་མ་ལ་ཡ་ང་ཚོ་བརྟག་བཤེར་བྱེད་པ་དེ་བྱས། མང་སྦྱོར་བསྟར་ཆགས་བཤེར་ཆས་ཟེར་དེ་འདི་RT-PCR Real Time PCR འདི་ལ་ཡ། འདི་གཉིས་གཉིས་བཀོལ་སྤྱོད་བྱས་ལ་ཡ་ད་ལྟ་དེ་ལ་ཡ་ས་གནས་ཁོ་རང་ལ་དཀའ་ངལ་ཞེ་པོ་འཕྲད་དུས་ཙམ་པ་ལ་ཡ་འདི་རག་གི་ཡོད་མ་རེད། ད་ལྟ་དཔེ་ཆ་བཞག་ན་འཕྲལ་བཤེར་གནང་ཡ་དེ་འཕྲལ་བཤེར་འདི་ལ་བརྟེན་ནས་ང་ཚོས་60%ཙམ་ལ་ངས་ནད་དང་ནད་མེད་དེ་དབྱེ་བ་འབྱེད་དེ་ངོས་བཟུང་ཐུབ་ཀྱི་ཡོད་ཙང་། ཨ་ནི་འདི་གི་ཐོག་ལ་ཡ། འདི་ནས་ས་གནས་ཙམ་ནས་མ་རག་པ་ཡིན་ན་ང་ཚོ་འཕྲོད་བསྟེན་ལས་ཁུངས་ཡ་ཚོགས་འདུ་གཅིག་ནང་ལོགས་ཚེས་པ་14་ཉིན་མོ་ཚོགས་འདུ་ཚོགས་པའི་སྐབས་ལ་ངས་འཕྲོད་བསྟེན་ལས་ཁུངས་ལ་ཡ་ཞུས། དེ་ནས་དེ་མཐུན་རྐྱེན་སྦྱར་ཡ་ཡོད་ན། ཡང་བྱས་ན་ཡང་མངའ་སྡེ་གཞན་པ་ནས་རག་གི་ཡོད་ན། འདི་འདྲ་བྱས་བྱས་འདིའི་ཐོག་ལ་ཡ། སློབ་ཟུར་ཚོགས་པའི་གི་ད་ལྟ་ང་ཚོ་གི་ཚོགས་མི། ནིའུ་ཡོག་དང་ཁེ་ན་ཌ་ཡོད་པ། ཨ་ནི་སྨན་ཞབས་པ་ད་ལྟ་འཆི་མེད་སྒྲོལ་དཀར་རེད། རྒན་བཀྲ་སྟོབས་ལགས་རེད། ཁོང་ཚོ་གི་ཧ་རུ་བ་རུ་བྱས་ནས་ད་གང་ལྟར་མི་ངོ་ཤེས་པ་དང་ག་བ་ཡོད་པ་ཡིན་ན་མི་ཆེ་རེ་བྱས་ཏེ་དེ་ཚོ་འབྲེལ་བ་གནང་ཡ་དེ་ཚོ་རིགས་འདི་ཕྱི་ལུགས་སློབ་ཟུར་གྱི་ངོས་ནས་ཀྱི་ཚུར་མཐུན་འགྱུར་གནང་། ཨ་ནི་དེ་ལ་ཡོད་པ་དེ་ཚོ་གིས་དེ་ལ་ཡང་མཐུན་རྐྱེན་སྦྱར་དགོས་ཡ་དེ་ཚོ་རིགས་འདི་རྩད་གཅོད་བྱེད་དགོས་ཡ་ད་དེ་ཚོ་རིགས་འདི་རེད། བྱས་ཡིན་ཙང་ང་ཚོ་འདི་ནང་ལོགས་ལ་ཡང་ནད་དང་ནད་མེད་དབྱེ་བ་འབྱེད་དེ་ལ་ཡང་ཏོག་ཙམ་འགོར་ཕྱིན་འདུག་ད་འདི་སྡེ་ཚན་ངོས་ནས་ནོར་འཁྲུལ་འདྲ་བོ་ཤོར་བ་འདྲ་བོ་ཅིག་རེད། ད་གང་ལྟར་མི་ཁོ་རང་མི་ཆ་ཁོ་རང་འདང་གི་ཡོད་མ་རེད། མི་ཆ་ཡོད་པ་དེ་གས་མང་ཆེ་ང་ཚོ་ནད་རྟགས་འདིའི་ནང་ལ་ཡོད་ཚར་དུས་ཙམ་པ་དཀའ་ངལ་ཞིག་འཕྲད་དེ། ཨ་ནི་འདི་སྒང་ལ་ཡ་སྨན་ལས་པ་གིས་ནད་པ་བྱས། ཨ་ནི་ནད་གཡོག་འདི་ད་ནད་པ་ཡོད་པ་ཡིན་ནའི་སྨན་ཁང་ཆེན་པོ་ལ་བཏང་དགོས་དུས་ཙམ་པ་ལ་ཡ་སྨན་ཁང་འདི་དེ་ཡ་མང་ཆེ་ག་རེ་གསུང་གི་ཡོད་རེད་ཟེར་ན་ལེ་ཝལ་གསུམ་པ་ལ་བཏང་ཤོག་རིམ་པ་གསུམ་པའི་སྨན་ཁང་། ད་རིམ་པ་གསུམ་པ་ནང་བཏང་ག་འགྲོ་དུས་ཙམ་པ་ལ་ཡ་མ་གི་ལ་ཡ་ཉལ་ས་ཡོད་མ་རེད། ཨ་ནི་མང་ཆེ་འཚོ་རླུང་དགོས་ངེས་རིགས་འདི་རེད་བ། ད་འཚོ་རླུང་ཟེར་དུས་ཙམ་པ་ཨོག་སི་ཇན་དགོས་ངེས་རེད། བྱས་ཙང་དེ་ཚོའི་རིགས་ནང་ལོགས་ལ་ཡ་སྐྱེལ་ག་འགྲོ་དུས་ཙམ་པ་ལ་མ་གི་ལ་ཨ་ནི་ང་ཚོའི་གི་མི་ལས་བྱེད་རྒན་པ་ད་སློབ་དཔོན་ཆེན་པོ་གཉིས་གསུམ་ཅིག་ཡ་འཕྲོ་བརླག་ཕྱིན་པའི་བཟོ་འདྲ་བྱུང་སོང་སོགས་ལ་ཡ། ཨོ་ད་འདི་འདི་ང་ཚོའི་ཐོག་ནས་དང་པོ་གདོང་ལེན་བྱས་ཏེ། ད་འདི་ཡིན་དུས་ཙམ་པ་ཡ། ད་ང་ཚོ་གི་ད་ལྟ་བསྟེན་གཏུགས་བྱས་ཏེ་སྨན་པ་འདི་གིས་འདུག་གསུངས་བསྡད་པ་ཡིན་ན་ཡོང་གི་མི་འདུག་བྱས་བྱས་ཡ་འཕྲོད་བསྟེན་ལ་ཡ་བརྒྱུད་ཞུ་དུས་ཙམ་པ་ཨ་ནི་ཡ་ནས་མ་གང་ལྟར་ལྡི་ལིར་བཞུགས་བསྡད་མཁན་གྱི་ཨེམ་ཆི་སྙན་གྲགས་ལགས། བསྟན་འཛིན་སྙན་གྲགས་ལགས་དང་། དེ་ནས་ད་ལྟ་ཨེམ་ཆི་དབང་འདུས་ལགས། དབང་གྲགས་ལགས། ཨོ་ཁོང་ཚོ་ཁ་ཤས་ཅིག་གིས་མར་ཐུགས་སྣང་བྱས། ད་ང་ཚོས་རྒྱང་ནས་ད་གང་ལྟར་སྨན་པ་བསྟེན་གཏུགས་བྱས་དགོས་ཡ་དེ་ཕྱི་ལུགས་ཀྱི་སྨན། ཨ་ནི་བོད་སྨན་རྩིས་གཞི་འདི་ང་ཚོ་འདི་ནས་མཐུན་རྐྱེན་སྦྱར་འདུག་བྱས་བྱས། ཨ་ནི་གང་ལྟར་མ་ལྟར་གདོང་ལེན་བྱེད་སྟངས་འདྲ་བོ་དེ། འདི་ག་ལ་ཡ། ད་ལྟའི་གནས་བབ་འདི་ལ་གཟིགས་པ་ཡིན་ན་ཕལ་ཆེར་ད། སློབ་ཕྲུག་ནང་ལོགས་ལ་གང་ལྟར་ཚབས་ཆེན་པོ་བྱུང་པ་འདི་སློབ་ཕྲུག་གཅིག་འདྲ་བོ་ཅིག་ཡིན། ཨ་ནི་ཚབས་ཞེ་དྲག་མེད་པ་འདི་ཚོ་རིགས་འདི་ཕལ་ཆེར་འདྲ་བོ་ཅིག་སོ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 ་ཕ་གིར་ཡ་ཟུར་བཀག་ཡོད་པ་ཚན་པ་འདི་ཚོ་ནང་ལ་ཡ་བོད་སྨན་རྒྱ་སྨན་གཉིས་ཀ་བསྟེན་པ་འདི་གིས་ཕལ་ཆེར་འགྲིག་པའི་བཟོ་འདྲ་བྱས། ད་ལས་བྱེད་བཞི་ལྔ་ཅིག་ལ་ཡང་སྔོན་ནས་ནད་ལྕི་པོ་འདྲ་བོ་ཅིག་བྱུང་སོང་། ད་འདི་ཡིན་ཙང་ཡིན་ན་ཁོ་ཚོ་ཕར་སྨན་ཁང་སྐྱེལ་དགོས་ཡ་ཁོ་རང་ཚོ་རང་ཆེད་ཕེབས། རྗེས་ལ་ཚུར་སླེབས་དུས་ང་ཚོ་གི་འདི་ནས་ཡང་སྨན་ཞབས་པ་གཉིས་ད་ལྟ་འདི་ག་ཚོད་རེད། ལྡི་ལི་ཨེམ་སི་ནང་ཕྱག་ལས་གནང་བ་གཅིག་དང་ཨོ་རི་ས་སྡེ་པ་གཅིག་ནས་ཡོད་དེ་གཉིས་བུ་མོ་གཉིས། ཨ་ནི་རྒྱ་གར་དེ་ཚོ་ཡང་ཆུ་ཚོད་24་རིང་ང་ཚོ་སློབ་གྲྭ་ནང་སྐོར་ར་རྒྱག་ཡ་ཡོད་པ་དེ་འདྲ་བྱས་བྱས། ཨ་ནི་འཚོ་རླུང་དེ་འཚོ་རླུང་གི་ད་ལྟ་ལྕགས་དམ་དེ་ཚོ་གི་ཉོས། ད་དེ་འདྲ་བྱས་བྱས་ང་ཚོ་སྨན་བཅོས་ ཆུ་ཚོད་24་རིང་ལ་ཡ་སློབ་གྲྭ་རང་ལ་ཡ་བྱས་ཡོད་པ་ཅིག་འདི་མེད་ན་མར་རྒྱ་གར་གྱི་རྒྱལ་ས་ལ་མར་སྐྱེལ་བཞག་དུས་ཙམ་པ་ལ་ཡ་ཨ་ནི་མི་ཚོགས་འཕྲོ་བརླག་འགྲོ་ཡ་དང་ཨ་ནི་མི་ཆ་མ་འདང་ཡ་ནད་གཡོག་དཀོན་པོ་འོ་འདི་འདྲ་བྱས་བྱས་འདི་དཀའ་ངལ་ཡོད་དུས་ཙམ་པ་འདི་གནས་སྐབས་རིང་ལ་ཡ་ད་ད་ལྟ་ཆ་ལ་ཡ་དཀའ་ངལ་མེད་བསྡད་པ་འདྲ་ཅིག་ཡིན། འོ་འདི་འདྲ་བྱས་བྱས་ད་ལྟའི་བར་དུ་ཡ་གནས་ཚུལ་ཞིབ་ཕྲ་འདྲ་ཅིག་ལགས་ལགས་སྨན་པ་ལགས། ཨ་ནི་ད་ནད་གཞི་ཕོག་ཟིན་པ་ཟེར་ན་རེད། ད་ད་ལྟ་ནད་པ་ཚོ་ལ་ཡ་ནད་གཞི་ཏོག་དབྱིབས་གཉན་རིམས་19་གི་ཨ་ནི་ནད་གཞི་ཕོག་མཁན་ཚོ་ལ་ཡ་ཨ་ནི་ནད་རྟགས་དམིགས་བསལ་ག་རེ་མངོན་བསྡད་ཀྱི་ཡོད་རེད། ཨ་དེ་དང་བསྟུན་བྱས་ཡང་སྨན་པ་ལགས་ངོས་ནས་ཡང་གལ་སྲིད་ནད་པ་འདི་ཡིན་པ་ཡིན་ན་ཨ་ནི་ཟས་དང་བཅུད་སྤྱོད་ལམ་དེ་ག་ག་འདྲས་སྒོ་ནས་ཡང་གསོ་བཅོས་གནང་དགོས་རེད། འདི་གཅིག་བཀའ་འདྲི་ཞུ་ཡི་ཡིན། ལགས་སོ། ཇི་ལྟར་ད་ལྟ་ང་ཚོ་གི་ནད་རྟགས་འདི་ལ་ཕྲ་བའི་ནད་རྟགས་འདྲ་བོ་ཞིག་ལབ་དགོས་རེད་བ། ད་ལྟ་ཏོག་དབྱིབས་ཙམ་མ་རེད། ད་ཏོག་དབྱིབས་ཀྱི་གྲས་ལ་ཡ་ད་ཚུད་བསྡད་རྒྱུ་གཉན་རིམས་ཀྱི་གཉན་རིམས་18་དང་ག་པར་ཕྱིན་པ་ཡིན་ནའི་རེད། དེ་ཚོའི་རིགས་ཀྱི་ཚ་བ་མ་སྨིན་པའི་གནས་སྐབས་ཅིག་ལ་ཡིན་ན། རྟགས་ཕལ་ཆེར་ཕལ་ཆེར་འདྲ་པོ་འདྲ་པོ་རེད། ད་འདི་སྤྱི་ལུས་ཀྱི་སྤྱི་ཡོངས་ཀྱི་ཁྱད་པར་ཅིག་ཡོང་གི་རེད། འདི་ཡིན་ཙང་ཟླ་ཉིན་གྱི་2019་ནས་20་བར་གྱི་ཡ་ད་ལྟ་ཏོག་དབྱིབས་ཀྱི་རིམ་པ་དང་པོ་དེ་བྱུང་བ་འདི་དང་ད་ལྟའི་གི་ཏོག་དབྱིབས་རྣམ་འགྱུར་གསར་པ་ཐོན་བསྡད་པ་འདི་ད་ལྟ་ཝཱ་ར་ཎ་སི་ལ་བྱུང་བ་འདི་ཡ་B6.1.7་ཟེར་ད་ག་རང་རེད། ད་ལྟ་སིང་ག་པོར་ཐོན་བསྡད་ཡ་ད་འདི་ཚོའི་གི་བསྟུན་འདྲིས་བྱུང་བསྡད་པ་ཅིག་རེད་བ། ད་བསྟུན་འདྲིས་ཟེར་དུས་མིའུ་ཊེན་བྱུང་བཞག་པ་མིའུ་ཊེ་ཤན་ཆགས། འདི་ཚོའི་གི་རྟགས་འདི་ཕྲ་བའི་གི་རྟགས་དེ་ལ་ཡང་སྔོན་ནས་གཟུགས་པོའི་སྒང་ལ་ཡང་ན་ཚ་དེ་མ་ཡོང་སྔོན་ནས་རྨི་ལམ་ལ་བསྟན་ཡ་དེ་རྨི་ལམ་མི་གསལ་བ་དང་ཟ་རི་ཟི་རི་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་ནའི་འདི་མང་ཆེ་སྣང་ལ་མ་ངེས་པ་ཆགས་ཀྱི་ཡོད་རེད། ད་མང་ཆེ་རྨི་ལམ་མ་དྲན་མཁན་མང་པོ་ཡོད་རེད་བ། ད་འདི་ལུས་ཀྱི་རྟགས་སྒང་ལ་སླེབས་དུས་ཙམ་པ་ལ་ནི་སྣ་དང་ཚུད་པ་དེ་ཚོ་ཡར་ཟ་བ་རྒྱག་མིག་ཟ་བ་རྒྱག་ཨ་ནི་གྲང་ཤུམ་ཡོང་དེ་གྲང་ཤུམ་འདི་ཡང་ལྷང་ལྷང་ཅིག་སླེབས་བསྡད་པའི་སྐབས་ལ་གི་ཞེ་དྲག་དོ་སྣང་མ་ཡོང་ཡ་འདྲ་པོ་ཅིག་ད་རུས་ཟུག་འདི་སླེབས་བསྡད་ཡ་འདི་སྐབས་སུ་ཡ་དགའ་རོགས་ཅིག་ད་རུས་པའི་སྟེང་ལ་ཡ་ན་ཚ་འདི་སླེབས་ཡོང་དུས་ད་ང་ཚོས་གསོ་བ་རིག་པའི་གི་བཤད་སྟངས་བྱས་པ་ན་འཇུག་སྒོ་ལབ་བྱས། པགས་ལ་འགྲམ་པ་ཤ་ལ་རྒྱས་པ་རྩ་རུ་གྱུར་པ་རུས་ལ་ཞེན་པ། སྣོད་དུ་ལྷུང་བ་དོན་ལ་བབས་ཟེར་འདི་འདྲའི་གི་སྐད་ཆ་ཞུ་ཡས་བྱུང་། བྱས་ཙང་ད་དོན་དང་འདི་ཚོ་སྐབས་སླེབས་པའི་སྐབས་ལ་ཡ་རིམ་པ་དགའ་རོགས་ཅིག་ཆགས་ཚར། ད་ཉི་མ་ཞག་བདུནའམ་ཞག་10་འདི་འདྲ་འགྲོ་བའི་སྐབས་ལ་ཡ་ནི་དཀའ་ངལ་ཆེ་རུ་ཡོང་གི་རེད་བ། བྱས་ཡིན་ཙང་རུས་མིག་གཟེར་ཡས་དང་རུས་ཟུག་རྒྱག་ཡས་འདི་དམིགས་བསལ་གྱི་ད་ལྟའི་གི་ཆ་ལ་ཡ་རུས་ཟུག་རྒྱག་མཁན་འདི་ཧང་སང་ཡ་འདྲ་བོ་ཅིག་ཨ་ནི་ཡོང་ཡ་གི་རྒྱུ་མཚན། ད་ལྟ་སྒང་འདི་ལ་ཡ་འཕྲལ་རྐྱེན་གཅིག་ངེད་ཀྱིས་ཞུ་ཡས་དེ་དྲན་པ་བརྗེད་འདུག་སྟེ། ཁ་སང་ང་ཚོ་ནད་གཞི་ཕོག་པ་དེ་ཚོ་མང་ཆེ་ག་རེ་ཟེར་ན་ཁབ་དང་པོ་བརྒྱབ་པ་དེ། ཨ་ནི་ད་ལྟ་ལས་བྱེད་དགོངས་པ་རྫོགས་འགྲོ་མཁན་མང་ཆེ་ག་རེ་ཟེར་ན་ཁབ་དང་པོ་ཟེར་ཚར་རྒྱུ་དེ། ཁབ་དང་པོ་སྐྱོན་ཚབས་ཆེ་འདི་རྗེས་ནས་ནི་གང་ལྟར་ན་ཚ་ཡར་ལངས་པའི་བཟོ་འདྲ། ད་འདི་སྐབས་ལ་ཡ་ཁབ་དང་པོ་བརྒྱབ་དུས་ཙམ་པ་ལ་ཡ་ནད་འགོག་གི་ད་ལུས་ཟུངས་འབྱོར་བ་འདི་མར་འགྲིལ་འགྲོ་བའི་སྐབས་ལ་ཡ་ད་ཁོའི་ལྡང་ཚད་དང་མ་སོང་ན་མར་དཔེ་མ་ཆག་པའི་བཟོ་འདྲ་ཆགས་པའི་སྐབས་ལ་ཡ་ཨ་ནི་ནད་ཡམས་གཡས་གཡོན་ལ་ཡ་ཆམ་པ་ཕོག་བསྡད་མཁན་འདྲ་བོ་དང་འདི་སྐབས་ལ་ཡ་ཆམ་པ་ཅིག་ལངས་པའི་སྐབས་ཅིག་རེད། འདི་འདྲ་ཞིག་སླེབས་ཡོང་དུས་ན་ཚ་དཔེ་སྡུག་རུ་ཕྱིན། ཨ་ནི་འདུག་སེ་བྱས་བྱས་གང་ལྟར་ད་འདི་སྐབས་ལ་ཡ་ཕལ་ཆེར་ཕལ་ཆེར་དོན་ལ་བབས་བསྡད་མཁན་འདྲ་བོ་ཅིག་དོན་ལ་བབས་ཡོང་དུས་ཨ་ནི་རྦད་སྲོག་ལ་རྒོལ་ཡོང་གི་འདུག་བ། ད་འདི་སྐབས་ལ་ཡ་ད་ན་ཚ་དང་སྨན་དཔྱད་དེ་གས་དེ་སྲོག་ལ་ཧབ་ཐོབ་བརྒྱབ་བསྡད་མཁན་འདྲ་བོ་ཅིག་འདི་ཡིན་ཙང་ད་ལྟ་བྲེལ་བ་ཚ་བསྡད་མཁན་དེ་འདྲས་མང་པོ་འདུག་ང་ཚོའི་ནང་ལོགས་ལ་ཡ། ཨ་ནི་སྣ་གི་ཚུད་པ་དེ་ཚོ་མི་བདེ་བ་ཆགས་ཡ། ཨ་ནི་དང་པོ་དང་པོ་དེ་གློ་ཆུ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 ་ཁོག་དེ་འདི་རྗེས་ལ་ཡ། ཨ་ནི་དྲག་པའི་སྐབས་འདྲ་བོ་བྱུང་དུས་འདི་ནས་ཚ་བ་ཤུགས་ཆེན་པོ་སླེབས་བསྡད་ཡ། གློ་གཅིག་བརྒྱབ་ཡོང་དུས་ཙམ་པ་ལ་ཡ་བཀག་མི་ཐུབ་ཡ། གཟུགས་པོ་གང་ཚ་ཐང་ཆད་དེ། ཨ་ནི་གཟུགས་པོ་ཡ་ངལ་དུབ་ཆེན་པོ། ཨ་ནི་ཉོབ་ཏོ་ཞེ་པོ་ཆགས་བསྡད་ཡ། ད་མཁྲིས་པའི་རྟགས་ཡོད་བསྡད་མཁན་འདུག་བད་ཀན་རྟགས་ཡོད་བསྡད་མཁན་འདུག་ད་སྨིན་པའི་རྟགས་གཡས་གཡོན་དེ་སླེབས་ཡོང་དུས་ཙམ་པ་ལ་ཡ་གཉིད་བྱིའུ་ཅིག་བྲོ་བསྡད་མཁན། ཉི་མ་ཉིན་གང་ཉིན་ལ་གཉིད་བྲོ། མཚན་ལ་གཉིད་ཡེར་འགྲོ་ཡ་དེ་འདྲ། ཁ་ཤས་ག་རེ་ཟེར་ན་ཉིན་དང་མཚན་གཉིས་ཀ་ལ་ཡ་གཉིད་ཡེར་འགྲོ་ཡ། ད་དེ་ལོ་རྒན་པ་ནང་ལ་འོ་དེ་སླེབས་ཡོང་གི་འདུག་བ། ཨ་ནི་མགོ་ན་མཁན་རིགས་གཅིག་ལ་ག་རེ་ཟེར་ན་མགོ་ཉི་མ་གཉིས་རིང་ག་ལ་བད་ཁོ་ར་སྨན་ག་རེ་ཟ་ནས་མ་ཕན་གྱི་མགོ་ཕྱི་ན་གི་འདུག་ཟེར་ཡ་དེ། འདི་འདི་བྱས། ཡང་ཚ་བ་ཆག་ཡ་མི་འདུག་ཉི་མ་བཞི་ལྔ། ནམ་རྒྱུན་ཚ་བའི་སྨན་ཅིག་རྒྱ་སྨན་བསྟེན་པ་ཡིན་ནའི་ཚ་བ་ཆག་གི་ཡོད་དེ། ད་འདི་འདྲའི་འདྲ་བོ་ཅིག་ཚ་བ་ཆག་རྒྱུ་མེད་དེ་ངེས་འདྲ་བོ་ཅིག་ཨ་ནི་ཐང་ཞེ་པོ་ཆད་དེ་ངེས། ཨ་ནི་ཟས་ལ་ཡ་དང་ག་མེད་བསྡད་པ། རིགས་གཅིག་ཡང་སྐྱུག་བསྡད་མཁན། རིགས་གཅིག་བཤལ་བསྡད་མཁན། རིགས་གཅིག་ཞེ་མེར་ལྡང་བསྡད་མཁན། ཨ་ནི་དང་ག་འགྲིབ་བསྡད་མཁན། དེ་ནས་སྣ་གི་དྲི་མི་ཚོར་ཡ་དང་། ཨ་ནི་ལྕེ་ཡི་རོ་མི་ཚོར་ཡ། ཨ་ནི་རིགས་གཅིག་ནང་ལོགས་ལ་ད་ལྟ་མིག་རྩ་དམར་མོ་ཆགས་ཡ། མིག་རྩ་དམར་མོ་ཆགས་དུས་ཙམ་པ་ལ་ད་ཕྱི་ལུགས་ཁོ་ཚོས་ག་རེ་ལབ་ཀྱི་འདུག་ད་ལྟ་དེ་ཀོན་ཇང་ཊི་བི་ཊི་ཟེར་ཏེ་མིག་གི་མིག་ནད་འགོས་པའི་ན་ཚ་སྦྱོར་བའོ་དེ་འདྲའི་གི་རིགས་ལ་བཞག་གི་འདུག་ཨ་ནི་རིགས་གཅིག་ལ་ག་རེ་ཟེར་ན་པགས་ནད། ད་དཔེ་ཆ་བཞིན་ཐོར་པ་དེ་འདྲ་ཡོང་ཡ་འདྲ་བོ་དང་། ཨ་ནི་འདི་ཕར་ག་རོ་ལྕི་པོ་ཆགས་དུས་ཙམ་པ་ལ་ནི་དབུགས་རྒོད་བྱས། དབུགས་རྒོད་པོ་ཞེ་པོ་ཅིག་ཟེར་དུས་ཙམ་པ་དབུགས་སྣ་ཐུང་ཐུང་ཆགས་ཡ། དབུགས་ཐུང་ཐུང་ཆགས་དུས་ཙམ་དབུགས་ལེན་མི་ཐུབ་ཡ། ཨ་ནི་དབུགས་ལེན་ཡ་ལ་དཀའ་ལས་ཡོད་དེ། འོ་ད་འདི་ཚོ་སླེབས་ཡོང་དུས་ཙམ་པ་ལ་ད་ལྟའི་གི་འདི་ཚོ་འཚོ་རླུང་གི་ཚད་གཞི་བརྒྱ་ཆ་ལ་བགོས་ནས་བཙལ་ཡོད་པ་བརྒྱ་ཆ་95་ཐ་མལ་པའི་གི་ཚད་གཞི་འདི་ནས་ཆག་འགྲོ་བའི་སྐབས་ལ་ཡང་ང་ཚོའི་དང་ཐོག་ལས་བྱེད་རེད་སློབ་ཕྲུག་མང་50་བར་དུ་སླེབས་པ་དེ་འདྲ་ཡོད་རེད། ད་འདི་ཚོ་རིགས་དེ་མར་སྨན་ཁང་མ་བཏང་བ་བྱས་ནས་ཚུར་ད་ལྟ་སྐྱོབ་ཐུབ་པ་བྱས་ད་ལྟ་གི་ལྷ་ཏག་ཏག་འདྲ་བོ་ཆགས་བསྡད་པ་དེ་འདྲ་བྱས། ཨ་ནི་ད་ལྟ་སྨན་ཁང་ནང་ལ་དགོངས་པ་རྫོགས་པ་མང་ཆེ་ད་དེ་ག་རང་རེད། ICU ད་དེ་པ་ལ་བྱས། ཨ་ནི་རིགས་གཅིག་ད་ག་ལ་མ་གི་ནས་ཨི་མར་ཇེན་སི་ཝོར་ཌི་ད་དེ་པ་ལ་ཡ་དགོངས་པ་རྫོགས་ཡ། འོ་ད་དེ་འདྲའི་འདྲ་བོ་བྱས་ནས་ད་ལྟ་ནད་རྟགས་ཀྱི་རྩིས་གཞི་དེ་ལ་ཡ་ད་ལྟའི་ང་ཚོ་དེ་ལ་ཡ་བྱུང་བ་དེ་ཁོང་ལ་ཡ་དེ་འདྲའི་སྤྱི་ཡོངས་འདྲ་བོ་ཞིག་རེད་ཤག་ནམ་རྒྱུན་གྱི་ཡང་ཆམ་པ་ནང་བཞིན་སྣ་ཁུང་ནས་ཡང་སྣབས་ལུད་ཐོན་བསྡད་འདྲ་བོ་དང་འདི་འདྲའི་གང་ཡང་མེད་པ་བྱས། ཨ་ནི་རིགས་གཅིག་ལ་ཡང་གྲེ་བ་ནས་ཨ་ནི་ཁྲག་ཐོན་ཏེ་ལུད་པ་ནང་ལོགས་རོ། འོ་ད་འདི་འདྲའི་རིགས་ད་འདི་ཚོའི་རིགས་ལ་ཡང་ཕལ་ཆེར་ད་སྨན་བཅོས་དང་མ་སོང་ན་གཙོ་བོ་ང་ཚོའི་ད་ལྟ་འདི་ལ་ཡིན་ན་འདི་བྱས་ཡོད་རེད། ད་ལྟ་སྔོ་བ་ཤ་ཀ་ཞུ་ཡས་བྱོས་རེད། ལྡུམ་བ་ཤ་ཀ་འདི་བ་ལ་ཡིན་ན། ལྡུམ་རྒྱ་གར་སྐད་ལ་ཡ་བ་ས་ཀ་ཟེར་ལབ་ཀྱི་རེད། བ་ཤ་ཀ་ཟེར། འདི་ཡག་པོ་བྱས་ནས་སློབ་སྦྱོང་མང་པོ་ཞིག་གནང་བ་ཡིན་ན་འདིའི་ནང་ལོགས་ལ་ཡ། ཁྲག་གི་ཚ་བ་རེད། ཨ་ནི་གློ་བའི་གི་གློ་སྐམ་པོ་རིགས་ལ་ཞུ་མཁན་པོ་རེད། འདི་ཡིན་ཙང་ང་ཚོས་གི་ག་རེ་བྱས་རེད་ཟེར་ན་སློབ་ཕྲུག་དམངས་ལ་ཡ་ཐོག་མ་ཉིད་ཐང་འདི་དེ། གསོལ་ཇའི་ཚབ་གསོལ་ཇ་ཡོད་པ་ཡིན་ནའི་འདི་མཉམ་དུ་ཡ། འདི་ག་རེ་ཟེར་རེད་ཐང་འདི་རེད་འདྲ་པོ་ཅིག་སྨན་ཐང་འདྲ་པོ་ཅིག་འོ་འདི་མར་སྦང་འདི་ནི་ཞོགས་སྔ་དགོང་རེད་ཕར་ལ་ཡ་ཕུལ་ཡ་དེ་ནི་ད་ཡིན་ནའི་སློབ་ཕྲུག་ནང་ལོགས་ལ་ཡ་ཁ་ཁ་ཡོད་མ་རེད། འདི་ཚོ་བྲོ་བ་མི་འདུག་ཁག་ཏིག་འདུག་ཟེར་འདྲ་པོ་འདི་འདྲ་གི་མ་འཐུང་བསྡད་པ་དེ་འདྲའི་ད་ཁ་ཤས་ཁ་ཤས་བྱུང་ཡོད་ཀྱི་རེད། འདི་མ་གཏོགས་གཞན་པ་འདི་བསྟེན་བསྡད་མཁན་མང་ཆེ་ལ་ཡ་ན་ཚ་གི་ལྕི་ཡང་དེ་ལ་བསམ་བློ་བཏང་པ་ན་ལྕི་པོ་ཞེ་དྲག་མ་སླེབས་པ་ཅིག་འདི་གི་ཚོར་སྣང་འདྲ་པོ་ཅིག་ཕལ་ཆེར་ད་ལྟ་ང་ཚོ་མར་འདུག་ཧབ་ཀ་ལ་རྒྱབ་ལ་བལྟས་པ་ཡིན་ན་འདི་འདྲའི་འདྲ་པོ་ཅིག་འདི་མེད་ན་ཕལ་ཆེར་ད་ལྟ་གི་ལོ་ཚད་འདི་ལ་བལྟས་པ་ཡིན་ན། ང་ཚོ་ད་ལྟ་འདི་དར་མའི་རིགས་འདི་མང་པོ་ཅིག་ཡ་སྲོག་འཕྲོ་བརླག་འགྲོ་གི་འདུག་བ། འདི་ཡིན་ཙང་ཟས་སྤྱོད་སློབ་སྟོན་བྱས་འདི་ནང་ལོགས་ལ་ཡ་ང་ཚོ་ལྟོ་ཚང་རྒན་བདག་དང་དེ་ཚོ་བཀའ་མོལ་ཞུ་བའི་སྐབས་ལ་ཡ་ད་མངར་ཟས་ཀྱི་རིགས་མ་བཏང་། འོ་མའི་གི་རིགས་འདི་མ་བཏང་། སྤྱིར་བཏང་གཟུགས་པོ་ལ་བཅུད་དགོས་སྐོར་དེ་དུས། ད་ལྟ་ཉེ་ཆར་གྱི་རྣམ་པ་ཚོས་ཀྱི་གཟིགས་པ་ཡིན་ན། ང་ཚོ་གི་གཉན་རིམས་ག་རེ་བྱུང་བ་ཡིན་ནའི་གི་འདི་ལ་ཡ་དཀར་ཟས་དང་དམར་ཟས་གཉིས་དེ་སྤང་དགོས་ཡ་ཤེས་དགོས། དཀར་མངར་དགོངས་དག་དཀར་མངར་གཉིས་དེ། དཀར་མངར་ཟེར་དུས་ཙམ་པ་དཀར་པོ་ནང་ལོགས་ཡ་འོ་མ་ཞོ་ཨ་ནི་ཕྱུར་ར་ད་ར་འོ་མ་མར་ཟེར་དེ་ཚོ་རེད། མངར་མོའི་ནང་ལོགས་ཡ་བུ་རམ་སྦྲང་རྩི་ཀ་ར། འདི་ཚོའི་རིགས་འདི་མ་འཛེམས་པ་ཡིན་ན། འདིའི་རིགས་འདི་གི་ལུས་ཟུངས་འཕེལ་བ་ནང་བཞིན་ནད་འབུ་འདི་ཚོ་གི་འཕེལ་འགྲོ་གི་རེད། འདི་གི་དཔེ་མཚོན་དེ་ད་ལྟ་ཉེ་ཆར་རང་ཁྱེད་རང་ཚོ་ཁ་སང་ཁེ་ཉིན་མོ་ལ་གལ་སྲིད་རྣམ་པ་ཚོ་གཟིགས་ཡོད་ན་ད་ལྟ་འདི་རྒྱ་གར་གྱི་DRDO ལབ་བྱས། བདེ་སྲུང་གི་ཞིབ་འཇུག་བསྟི་གནས་ཅིག་ཡོད་རེད། ཁོ་ཚོས་ཀྱི་ད་ལྟ་སྨན་གསར་པ་ཞིག་བཏོན་བྱས་འདི་ནང་ལོགས་ལ་ཡ་2DG 2DG ཟེར་བྱས། 2-deoxy D-glucose ཟེར་གྱི་སྨན་ཅིག་བཏོན་བྱས་ད་འདི་གྲམ་ལྔ་ལྔ་སྔ་དགོང་གཉིས་བསྟེན་དགོས་ཟེར་ཏེ་རིག་པ་བཏང་ན་དགོངས་པ་ག་རེ་བཞེས་ཡོད་ཟེར་ན་འདི་ན་གུ་ལུ་ཀོ་སི་འདི་གུ་ལུ་ཀོ་སི་འདི་ཡོད་རེད་དེ། ཡིན་ནའི་གུ་ལུ་ཀོ་སི་འདི་ཨེ་ན་ལོག་ལབ་བྱས་ཁོའི་གི་ཁ་ཕྱོགས་དེ་རེད། བྱས་ཙང་འདི་བྷའི་རས་འདི་ཏོག་དབྱིབས་ཀྱི་ནད་འབུ་འདི་འཕེལ་དུས་ཙམ་པ་ལ་ཡ། ཁོ་ཡ་འཕེལ་གྱི་རིམ་པ་འདི་ལ་ངེས་པར་དུ་ཡ་མངར་ཟས་འདི་དགོས་ཀྱི་ཡོད་ཙང་། ད་ལྟའི་གི་འདི་ཨེ་ན་ལོག་གི་གུ་ལུ་ཀོ་སི་འདི་རག་པ་ཡིན་ན་ཕལ་ཆེར་ཁོ་ལ་ཡ་དུག་གི་ངོ་ཕྱིན་འཕེལ་ཐུབ་ཀྱི་ཡོད་མ་རེད། བྱས་ཡིན་ཙང་ད་ལྟའི་ཁོ་རང་ཚོ་གི་རིག་པ་འདི་བཏང་ཡ་ནང་བཞིན་ང་ཚོ་གི་གསོ་བ་རིག་པའི་གི་ལྟ་གྲུབ་ནང་ལོགས་ལ་ཡ། གཉན་རིམས་རིགས་སུ་གྱུར་པ་ཆ་ཚང་ནང་ལོགས་ལ་ཡ། སྨན་རྟ་བླུག་ཡས་འདྲ་བོ་དང་དེ་ནས་ཟས་སྐོམ་བསྟེན་པའི་སྐབས་ལ་གི་དཀར་མངར་འདི་ཚོ་འཛེམ་དགོས་ཀྱི་རེད་ཟེར་ཏེ་འདི་རྩ་དོན་རང་རེད་དེ། འདི་ད་ལྟ་ཁ་ཐུག་ལབ་བཞག་པ་དེ་རེད་མ་རེད། དུས་རབས་8པ་སྐབས་ནས། དུས་རབས་8པའི་སྐབས་ནས་ད་འདི་ཚོ་གསུངས་བཞག་པ་འདི་དུས་རབས་12ནང་ལོགས་ལ་ཡིག་ཆ་འདི་ཚོ་གཟིགས་པ་ཡིན་ན་ཕལ་ཆེར་ཡིག་ཆ་ཟླ་ཉིན་ང་ཚོ་མཁོ་སྒྲུབ་བྱས་པ་ནང་ལོགས་540ནང་ལོགས་ལ་ཡ་ཚང་མ་ཁ་གཅིག་གྲགས་རང་རེད། འདི་ད་ལྟ་གསར་དུ་ང་ཚོས་ཐོན་བཞག་པ་དང་ཡང་ངས་ཁ་འདི་འདྲ་བདེ་པོ་བཤད་བཞག་པ་འདི་འདྲ་ཁྱོན་ནས་མ་རེད། འདི་ཡིན་ཙང་ཟས་སྤྱོད་སློབ་སྟོན་བྱེད་པའི་སྐབས་ལ་གི་ཡུལ་གྱི་བབ་ལ་བསྟུན་བྱས་ག་རེ་རྙེད་ཀྱི་ཡོད་པ་ཡིན་ནའི་ག་རེ་མཁོ་སྒྲུབ་བྱུང་གི་ཡོད་པ་ཡིན་ནའི་ད་ག་རང་བསྟེན་ཤོག་ད་དཔེ་ཆ་འདི་ལ་ཡ་དུས་ལ་བབ་པའི་དུས་བཞི་དུས་ལ་མ་བབ་པའི་གི་ད་ཚལ་དང་ཤིང་ཏོག་རིགས་བསྟེན་པ་ཡིན་ན་ཡང་འདི་གི་ཉེས་པ་འཕེལ་གྱི་རེད་བ། འདི་ཡིན་ཙང་ཡིན་ན་གང་རག་པ་གང་ཐོབ་པ་དེ་ཚོའི་རིགས་འདི་ཁ་ཐུག་ཁ་ཐུག་བསྟེན་དགོས་ཡ་དེ། ད་འདི་བ་ལ་ཡིན་པ་ན་འདི་དེའི་ཚེ་དེའི་དུས་ལ་ཡ། ཤི་ཀྲུ་ཟེར་ཡ་ཅིག་ཡོད་རེད། ཤི་ཀྲུ་བོད་སྐད་ནང་ལ་ཤི་ཀྲུ་ལབ་ཀྱི་རེད། སྐབས་རེ་ཤི་ཀྲུ། ཌམ་སི་ཊིག་ཟེར་འདྲ་པོ་དང་དེ་ཚོ་རིགས་དེ་ཚལ་དེ་ཚོ་ཡང་འབེལ་པོ་བྱས། ཨ་ནི་ཁོ་གཉན་གྱི་རིགས་ལ་ཕན་པོ་ཡོད་དེ། ཨ་ནི་ཚལ་གྱི་ནང་ལོགས་ལ་ཡ་སུ་རན་སི་སུ་རན་སི་ལབ་བྱས་ད་ལྟ་དཔའ་བོ་གི་རིགས་ཅིག་ཡོད་རེད། རྩ་བ་རེད། འོ་ད་དེ་ཚོའི་རིགས། ཨ་ནི་པ་ཊོ་ལ་ལབ་བྱས་པར་ཝལ་ཟེར་ཅིག་འདུག་ད་དེ་ཚོའི་རིགས་ཚལ། ད་ཡང་རྦད་ང་ཚོ་ད་ལྟ་འདི་གཉན་འདི་བྱུང་བའི་སྐབས་ལ་ཡ་གཉན་འདི་གིས་ཟིན་པ་ཡིན་ན་ཁྲག་ཤེད་ཡོད་དེ་ངན་དང་སྟོད་འཚངས་ཡོད་དེ་ངན་དང་གཅིན་སྙི་ཟ་ཁུ་གི་ནད་ཀྱིས་ཟིན་པའི་གི་ནད་པ་འདྲ་བོ་ཕྱིན་པ་ཡིན་ན་ན་ཚ་འདི་བླ་གཉན་གྱི་ནད་འགྱུར་གྱི་ཡོད་ཙང་སྲོག་ལ་ཡ་འགོ་ཡ་ལ་ཉེན་ཁ་ལྗིད་པོ་རེད་མང་ཆེ་གསུང་གི་འདུག་བ། འདི་ཡིན་ཙང་འདི་འདྲས་ཀྱི་ཕལ་གྱི་ཟས་དཔེ་ཆ་བཞག་པ་ཡིན་ན་ང་ཚོ་པ་ལག་ཟེར་གྱི་འདུག་བ། ཚལ་སྔོན་པོ་དེ་ཚོ། དེ་ཚོ་ཚོས་པོ་ཞུ་ཚོས་དྲགས་པ་ཡིན་ན་དཀའ་ངལ་ཅིག་རེད། དེ་ཡིན་ཙང་ཁྱབ་ཡབ་ཚོས་བྱས་ཟ་དགོས་ཡ་བསྟེན་དགོས་ཡ་དེ། ཚོས་དྲགས་པ་ཡིན་ན་ཡང་འདི་ཚོ་རིགས་དེ་ཡ་གང་ལྟར་ཁྲག་གི་སྟོད་འཚངས་འགྲོ་དེ་ཡ་ཁྲག་རྦད་རྒྱས་ཨ་ནི་ག་ལེ་ག་ལེ་ཡ་མཁལ་མ་ཡི་འཕྲོ་བརླག་བཏང་སྙིང་གི་ཕ་གི་སྙིང་རྩ་འགག་འགྲོ་ཡ་འདི་ཚོ་རིགས་དེ་ཡོང་བསྡད་ཀྱི་འདུག་བ། ཨ་ནི་ཡ་ལྗིད་པོ་ཞེ་པོ་ཆགས་པ་ཡིན་ན་ཀླད་པ་ལ་ཡ་གང་ལྟར། ཁྲག་འདྲིལ་ཆུང་ཁྲག་འཐོར་འགྲོ་ཡ་དང་ཁྲག་འདྲིལ་འགྲོ་ཡ་འོ་དེ་འདྲས་བྱས་བྱས་ཨ་ནི་ཟ་གྲིབ་ནང་བཞིན་ཕོག་ཡོང་ཡ། འོ་ད་འདི་ད་ལྟ་ཉེ་ཆར་འདི་དགོན་པ་གཅིག་གི་ད་ལྟ་འདི་མཆོད་མེ་གསོས་དེ་ངས་ཁོ་རང་ལ་འོ་དེ་འདྲས་བྱུང་སོང་། བྱས་ཙང་དེ་འདྲས་ཡིན་དུས་ད་ལྟའི་གནས་སྐབས་འདི་ལ་ཡ་ང་ཚོ་གི་ནད་རྟགས་བྱུང་སྟངས་འདི་དང་ཟས་སྤྱོད་སློབ་སྟོན་བྱས་དེ་ལ་འདི་རེད། ཨ་ནི་སྤྱོད་ལམ་འདི་ལ་དལ་པོ་བསྡད་དགོས་ཡ་དེ། ཉིན་གུང་གཉིད་དེ་ཡིན་གཅིག་མིན་གཅིག་སྲུང་དགོས་ཡ་དེ། གཉིད་བྲོ་བའི་སྐབས་ལ་གཉིད་ལམ་སང་ཉལ་གྱི་འདུག་བ་ཁ་ཤས། འདི་མ་ཡིན་པ་བྱས་ཕར་ཚུར་གོམ་པ་རྒྱབ་ཕྱིན་རླུང་འཁོར་བ་ལ་ཏེ་རླུང་གྲང་མོ་ཟས་དགོས་ཡ་དང་གདོང་ལ་ཡ་ཆུ་གྲང་མོའི་ཆུ་ལྕག་བྱེད་དགོས་ཡ། འདི་དཔེ་གལ་ཆེན་པོ་རེད་ཤག་ལགས་འོ་དེ་འདྲའི་འདྲ་བོ་ཅིག་ཡིན་ད་ནི་ནད་རྟགས་ཀྱི་རྩིས་གཞི་དེ། ལགས་སོ་སྨན་པ་ལགས། ཨ་ནི་སྨན་པ་ལགས་ཡིན་པ་ཡིན་ན་ད་ལྟའི་ཆ་ལ་ཡ་ཨ་ནི་ནད་ཡམས་ཁྱབ་གདལ་གྱི་ཛ་དྲག་དུས་སྐབས་དེ་ལ་ཡིན་ན་ཨ་ནི་ནད་པ་མང་པོ་གསོ་བཅོས་བྱས་ཡོད་རེད། གསོ་བཅོས་བྱས་པའི་བརྒྱུད་རིམ་ཁྲོད་ནས་ཡང་མང་ཚོགས་ལ་ཐུགས་སྣང་ལམ་སྟོན་གནང་དགོས་ཡ་དང་ད་ག་ནང་བཞིན་ཡང་དབུགས་གཏོང་ལེན་དཀའ་ངལ་འཕྲད་པའི་སྐབས་སུ་ཨ་ནི་སྨན་པ་ལགས་ངོས་ནས་ཡང་ད་ལྟ་ཧོམ་རེ་མེ་ཌི་ཞུ་གི་ཡོད་ར། ད་ལྟ་སྟབས་བདེའི་སྒོ་ནས་ཨ་ནི་ལམ་སྟོན་ག་རེ་བྱས་ཡོད་རེད། དེ་འདྲའི་སྐུ་མཁྱེན་ལམ་སྟོན་ཞིག་གནང་རོགས་གནང་དང་སྨན་པ་ལགས། ལགས་སོ། ད་ད་ལྟའི་གི་འདི་ཏོག་དབྱིབས་ཀྱི་བསྟུན་འདི་རྣམ་འགྱུར་ཏོག་ཙམ་ཅིག་ཕར་ད་འདི་ལ་ཡ་ཧོབ་སྒང་བལྟས་པ་ན་རིགས་རྫས་ཀྱི་དངོས་རྣམ་ལ་ད་ཕི་ནོ་ཊའིབ་འདྲ་བོ་དེ་ཏོག་ཙམ་འགྱུར་བ་ཕྱིན་སོང་ར། རིགས་རྫས་ཀྱི་གྲུབ་ཆ་ལ་ཡ་ཕལ་ཆེར་འགྱུར་བ་ཕྱིན་ཡོད་མ་རེད་བ། བྱས་ཙང་འདི་འདྲའི་གི་སྤྱི་ལུས་འདི་རྣམ་འགྱུར་འདི་ལ་བལྟས་ཡོང་དུས་ཙམ་པ་ཟླ་ཉིན་གྱི་ནད་འབུ་འདི་གི་ཡ་ཟིན་པའི་སྐབས་ལ་ཡ་དུས་ཚོད་འགོར་པོ་ཞེ་པོ་ཅིག་ལ་ཡ་ནད་རྒྱུན་རིང་པོ་རིང་པོ་ཅིག་ལ་ཡ་སྲོག་ལ་ག་ལེ་ག་ལེ་འགོས་དེ་ཡིན། ད་ལྟ་འདི་ལ་ཡ་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ་སྲོག་ལ་འགོས་ཡ་ལ་དཔེ་མྱུར་པོ་བྱས། ཨ་ནི་འདི་གས་པའི་ཁ་སང་དེ་སྣ་ཁུང་ཚ་གི་འདུག་ལབ་དུས་དེ་རིང་གློ་རྒྱག་ཡ་ལམ་སང་སང་ཉིན་དེ་མགོ་ན་གི་འདུག་ཉི་མ་བས་ཆུ་ཚོད་ཆུ་ཚོད་ནང་ལ་ཡ་འབུ་གི་འཕེལ་དེ་རིམ་པ་དེ་ལ་བལྟས་པ་ཡིན་ན་ཞེ་པོ་ཅིག་གི་ཛ་དྲག་པོ་རེད་པ་ཅིག་འདི་ཡིན་ཙང་དང་པོ་ཉིད་ནས་ཡ་སྔོན་འགོག་བྱེད་དགོས་ཡ་དེ་སོ་སོ་རྒྱང་བཀྱེད་ནས་བསྡད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་པ། རྒྱང་བཀྱེད་དགོས་ཡ་དང་ཁ་རས་དེ་ངས་ཁ་ཉིན་མ་བཀའ་མོལ་ཅིག་འདི་པ་ལས་དེ་དུས་ང་ཚོ་དེ་སྒྲ་སྒམ་བརྒྱུད་བྱས་ཕར་ཚུར་ཞུས་པའི་སྐབས་ལ་ཡིན། ངེས་པར་དུ་ད་ལྟའི་དེ་ལ་ཡིན་ན་ཁ་རས་རྦད་ཁོ་རང་སུམ་རྩེགས་བཞི་ལྡེབ་ག་ཚོད་རྒྱག་དགོས་བྱུང་ནས་ཀྱི་རྒྱབ་ནས་ཕེབས་དགོས་ཡ་རེད། འདི་མ་ཡིན་པ་ཡིན་ན་དཀའ་ངལ་དེ་ནད་འབུ་དེ་ཟླ་ཉིན་དང་ད་ལྟ་དེ་མི་འདྲ་བ་དེ་ད་ལྟ་དེ་ཡར་རླུང་བརྒྱུད་ནས་དུ་བ་རླུང་གིས་རྫི་ལ་བསྐུར་བཤད་པ་འདྲ་པོ་ཅིག་ཟླ་ཉིན་དེ་ཡིན་པ་ན་ཁ་རླངས་ཀྱི་བརྒྱུད་ནས་བ། བྱས་ཡིན་ཙང་འདི་འདྲས་ཀྱི་ད་ལྟ་དབུགས་གཏོང་ལེན་གྱི་དཀའ་ངལ་འཕྲད་པ་འདི་ཚོ་ལ་ཡ་ད་ད་ལྟའི་གི་ཆ་ལ་ཡ་ཁ་སྦུབ་ཉལ་ཞིག་བ། པྲོ་ནིང་ལབ་ཅིག་ཁ་སྦུབ་ལོག་པ་འདི་གི་ཡ། ཁ་སྦུབ་ལོག་ནས་ཉལ་བ་ཟེར་བའི་སྐབས་ལ་ཡ་བདེ་ཐང་འདི་ལུས་ཀྱི་བཅའ་གཞི་འདྲ་པོ་ཅིག་ལུས་ཀྱི་བཅའ་གཞི་པོ་སི་ཅར་ཟེར་བ། ལུས་ཀྱི་བཅའ་གཞི་འདི་ནང་ལོགས་ལ་ཡ། ཁ་སྦུབ་ལོག་པའི་སྐབས་ལ་རྐང་པའི་བར་ལ་སྔས་མགོ་གཉིས། ཨ་ནི། ད་ལྟ་འདི། ང་ཚོ་ལྷེ་སྣ་ལབ་ཡོད་རེད་བ། ལྷེ་སྣ་སི་ཊར་ནམ་ལབ་བྱས། ལྷེ་སྣའི་འོག་དེ་ལ་སྔས་མགོ་གཅིག་ཨ་ནི་རྦད། ཉལ་ཁྲི་འདྲ་པོ་བྱས་ན་འདི་ཟུར་གྱི་འོག་དེ་ལ་ཡ་གང་ལྟར་འདི། མེ་ལེ་འདི་བཞག་བཞག་པ་ཡིན་ན། ཨ་ནི། དབུགས་ཕལ་ཆེར་འདི་སྔོན་ལ་ཡ་བརྒྱ་ཆ། འཚོ་རླུང་གི་བརྒྱ་ཆ་འདི་གལ་སྲིད་90ནང་ལོགས་སླེབས་བསྡད་མཁན་འདྲ་པོ་དེ་ཚོ་རིགས་དེ་95གི་མན་མ་འདབ་ཡིན་བསྡད་མཁན་འདི་དེ་ལ་ཡ་ཁྱད་པར་ཞེ་པོ་འགྲོ་གི་འདུག་དཔེ་ཆ་བཞག་པ་ན་དེ་དུས་ང་ཚོ་ཁ་ཐུག་དོ་སྣང་བྱུང་བ་དེ་ལ་ཡ་རྒན་ལགས་ཅིག་ཡོད་རེད། འདི་དེ་བརྒྱ་ཆ་50ནང་སླེབས་བསྡད་རེད། ཨ་ནི་འདི་དེ་ཆུ་ཚོད་ཕྱེད་ཀ་སོང་ག་བཞག་ཆུ་ཚོད་ཕྱེད་ཀ་རྗེས་ལ་འདི་འདྲ་ཡ་ཆུ་ཚོད་2་གཅིག་སྟོང་པ་བཞག་ཡ་ཆུ་ཚོད་ཕྱེད་ཀ་སོང་བྱས་པའི་སྐབས་ལ་ཡ་བརྒྱ་ཆ་80བར་དུ་སླེབས་འགྲོ། 50 80། འདི་ག་ཀྱི་ཁྱད་པར་འགྲོ་དུས་ཙམ་པ་ལ་ཡ་ཨ་ནི་དབུགས་འདི་དེ་ཡ་འཚོ་རླུང་ཕྱི་ལོགས་ནས་བཏང་མི་དགོས་ཡ་བྱས། སོ་སོ་རང་གི་ཨ་ལས་ཉེ་ལ་ཡ་གློ་བ་ལས་ཀ་བྱེད་ཐུབ་ཡ་ཁྱད་པར་ཞིག་རེད། དེ་ཡིན་ཙང་པྲོ་ནིང་ལབ་བྱས་ཁ་སྦུབ་ཉལ་ནས་བཅའ་གཞི་བྱེད་ཡོད་པ། ད་འདི་ འདི་རང་གི་ང་ཚོ་རྒྱུན་མཁོའི་གནང་ཡ་ཙམ་མ་རེད། འདི་ICU་ནང་ལོགས་ལ་ཁོང་ཚོ་གི་ནམ་རྒྱུན་ནས་རྒྱུན་ལྟར་གལ་སྲིད་ventilation་དང་དེ་ཚོ་རིགས་དེ་གི་ལས་ཀ་མ་བྱས་པའི་སྐབས་ལ་ཡ་ཨ་ནི་ཁོང་ཚོ་གི་འཆར་གཞི་ད་ག་རང་རྒྱུན་དུ་ཡ་བེད་སྤྱོད་བྱེད་བསྡད་ཀྱི་འདུག་བ། ད་ག་རང་ང་ཚོ་དེ་ལ་ཡ་ལག་ལེན་ལ་ཡ་ཨ་ནི་ཕ་གི་དེ་དུས་སྨན་ཞབས་པ་ད་ལྟ་འཆི་མེད་སྒྲོལ་དཀར་མོ་རང་རང་གི་ཕ་ནས་ཡང་ནས་ཡང་དུ་མངགས་བྱས་ང་ཚོ་གིས་ད་ག་རང་བེད་སྤྱོད་བྱས་ལག་ལེན་བྱས་པའི་སྐབས་ལ་ཡ་དངོས་སུ་ད་དམར་ཁྲིད་དེ་ཡ་མྱོང་བ་མངོན་སུམ་འགྲོ་ཞིག་སོ་སོ་ལས་གཞན་ཤེས་བྱ་རེད། ཨ་ནི་ནད་པ་ལ་དངོས་སུ་འདི་ཕན་བདེ་ཡིན་འདི་སུ་ཡིན་ནས་བྱེད་ཐུབ་ཡ་ཡོད་པ་ཅིག་རེད་ཤག་ཀྲོ་ནིང་འདི་དེ་བྱས་ཙང་ངེད་ཀྱིས་ཞུ་ཡ་དེ་ལ་ཡ་དཔེ་ཆ་བཞག་པ་ན། འདུག་ཉལ་ཁྲི་ཡིན་པའི་བྱས་ཉལ་བསྡད་ཀྱི་ཡོད་ན། ད་འོག་གི་རྐང་པའི་ངོས་ཕྱོགས་འདི་ལ་ཡ་སྔས་མགོ་གཉིས་བཞག་རྐང་པའི་འོག་ལ་ཡ་སྔས་མགོ་གཉིས་འདུག་བཞག་དེ་ནས་གྲོད་ཁོག་གི་འོག་དེ་ལ་ཡ་སྔས་མགོ་གཅིག་འདུག་བྱས། ཨ་ནི་མེ་ལི་འདི་འོག་དེ་ལ་ཡ་མེད་པ་བྱས་ནས་ཀྱི་མར་ཐུར་ལ་བརྐྱངས་བཞག་པ་ཡིན་ན་ཨ་ནི་ལས་ཀ་བྱེད་ཡོང་གི་རེད། དེ་ནས་ཡང་གཅིག་ག་རེ་ཡོད་ཟེར་ན། ཟུར་ལ་གང་ལྟར་ང་ཚོ་གློ་གཡས་པ་ལ་ཉལ་བྱེད་རོགས། གློ་གཡས་དང་གཡོན་ལ་ང་ཚོ་ཟུར་ལ་ཡ་ད་གང་ལྟར་ཉལ་སྟངས་རོགས་བྱེད། འོ་འདི་པ་ར་པ་ར་བྱས། ཨ་ནི་ཡ་དེ་ཐང་ཆད་ནས་ཡ་ཙོག་ཙོག་བསྡད་དགོས་འདུག་བསམ་དུས་དབུགས་རིང་པོ་བླང་དགོས། ད་འདི་ཉི་མ་གཅིག་ལ་ཚར་བཞི་ཅིག་ཉུང་མཐའ་ལ་ཆུ་ཚོད་ཕྱེད་ཀ་ཕྱེད་ཀ་བྱེད་པ། ཆུ་ཚོད་24་ནང་ལ་ཆུ་ཚོད་ཕྱེད་ཀ་ཕྱེད་ཀ་བྱེད་པ་ཉུང་མཐའ་ལ་བཞི། ད་ལྔ་དྲུག་ག་ཚོད་ཡིན་ནའི་ཡོང་གི་རེད་བ། འདི་མར་དུམ་བུར་ཕྱེ་བྱས་བྱེད་ཐུབ་པ་ཡིན་ན། ཨ་ནི་པ་ར་པ་ར་ལ་བླང་དོར་བྱེད་དགོས་དང་དེ་ཚོ་རིགས་འདི་བྱེད་པ་ཡིན་ན་རྩ་བཅུག་གི་བཅུག་གི་བྱེད་དུས་གློ་བ་འདི་ཕལ་ཆེར་ལས་ཀ་བྱེད་ཀྱི་ཕར་འཚོ་རླུང་གིས་མ་འདང་ཡག་གི་དཀའ་ངལ་འདི་ཞེ་དྲག་མ་ཡོང་ཡ་ཅིག་ད་འདི་དཔེ་ཆ་ང་ཚོ་དེ་ལ་ཡང་མངོན་སུམ་མྱོང་གྲུབ་ལ་ཡང་འཚོ་རླུང་བཏང་མ་དགོས་ཡ་མང་པོ་ཅིག་ཡོད་རེད། དེ་ཚོ་རིགས་འདི་འདི་པྲོ་ནིང་ལབ་བྱས་ད་ལྟ་ཁ་སྦུབ་ཉལ་གྱི་སྟངས་སྟབས་བཅའ་གཞི་འདི་ཁོ་རང་གིས་ཚུར་གསོ་ཐུབ་པ་མང་པོ་བྱུང་ཡོད་རེད། ཁོ་རང་ཚོ་ད་ཡིན་ནའི་གལ་ཆེ་ཤོས་འདི་ནི་ན་ཚ་ནས་རྗེས་གཅོད་ལབ་ཡོད་རེད། ང་ཚོ་རྗེས་གཅོད་ཟེར་དུས་ཙམ་པ་གློ་གསོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ལུད་པ་མང་པོ་ཐོན། གློ་རྒྱུན་རིང་པོ་བརྒྱབ་ཚར་རྒྱུ་དེ་ཚོ་རེད་ཡ། གློ་གསོ་ཡ་དེ། གློ་གསོ་ཡ་ཟེར་དེ་དཔེ་ཆ་བཞག་པ་ན་ད་ལྟ་འདི་ཏོག་དབྱིབས་ན་ཚ་བྱུང་ཚར་བྱས་ཨ་ནི་CT scan་བྱས་པའི་སྐབས་ལ་ཡ་ཁོང་ཚོས་ཀྱི་HRCT་ལབ་ཀྱི་འདུག་བ། དེ་གི་བརྒྱ་ཆ་13 14 15་དེ་འདྲའི་དཔེ་འཕྲོ་བརླག་འགྲོ་ཤག་དེ་ལ་ནད་ཕོག་འདུག་ཟེར་དུས་ཙམ་པ། གློ་བའི་གི་ཕྲ་ཕུང་དེ་ཚོ་རིགས་འདི་ཁོ་རང་ཁོ་རང་སྒོ་ནས་ཡ་བསྐྱར་དུ་གསོ་ཐུབ་ཀྱི་མ་རེད་ལབ་ཅིག་མང་པོ་ཅིག་བཤད་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་གི་གསོ་བ་རིག་པའི་གི་ལྟ་སྟངས་བྱས་པ་འདི་ཚོ་གསོ་ཡ་ཡོད་རེད། དུས་ཚོད་འགོར་གི་རེད། ཡང་ཁོ་ལ་ཡ་སྨན་བཏང་ཡ་དེ་ལ་ཡང་དཔེ་ཆ་བཞག་ང་ཚོ་དམར་པོ་གསུམ་གྱི་ཐང་ཟེར་ཡ་དེ་འདྲ། ད་ལྟ་དམར་པོ་གསུམ་ཟེར་དུས་གཅིག་ཁྱེད་རང་ཚོ་མང་ཆེ་མཁྱེན་གྱི་རེད། མཚོ་ལ་མཆོད་ཡ་སྨུག་རྩི་འདུག་བ། སྨུག་རྩི། སྨུག་རྩི་དང་དེ་འདྲས་ཀྱི་སྦྱོར་བ་བྱས་བྱས་གློ་གསོ་ཡ་གི་སྨན་དེ་འདྲས་ཡོད་རེད། འདི་ཚོ་རིགས་ཀྱི་རྒྱུན་བསྲིངས་ནས་བསྟེན་དགོས་ཡ་ཅིག་གློ་བ་ལ་ན་ཚ་བྱུང་བ་ཡིན་ན་ཟླ་བ་གཅིག་གཉིས་ཀྱི་སྨན་བསྟེན་ཡ་མ་རེད། ཉུང་མཐའ་ལ་ཡ་ལོ་ནས་ལོ་བསྟེན་པ་ཡིན་ན་ཁོ་ཕར་ག་ལེ་ག་ལེ་ན་ཚ་ཕར་སངས་འགྲོ་ཡ། ཨ་ནི་དཔྱིད་ཀའི་དུས་ཚོད་ལ་དེ་སྐྱུག་པ་སྐྱུག་དགོས་ཡ་དེ། གཏོང་རྒྱུ་ཙམ་མ་ཡིན་པ་ཅིག་ཆུ་དང་སྨན་དེ་འདྲ་ལ་བརྟེན་ནས་སྔ་དགོང་ཐོ་རངས་ཀྱི་དུས་ཚོད་ལ་ཡ་སྐྱུག་པ་སྐྱུག་ཐུབ་པ་ཡིན་ན་ནི་གློ་བ་ན་ཚ་དེ་ཤང་ཡ་ལ་ཁྱད་པར་ཤོར། འོ་ད་འདི་ཚོ་རིགས་འདི་བྱས། ད་ད་ལྟ་གི་ན་ཚ་ལྕི་པོ་ཆགས་ཟེར་དུས་ཙམ་པ་ལ་ཡ། གློ་བ་གི་ལས་ཀ་དེ་བྱེད་ལས་དགའ་རོགས་ཉམས། ད་ཕལ་ཆེར་གློ་བ་བརྒྱ་ཆ་ཁོ་ཚོས་བརྩིས་པའི་སྐབས་ལ་ཡ་ཆ་ཤས་25་ནས་19་འཕྲོ་བརླག་འགྲོ་འདུག་ཟེར་བའི་སྐབས་ལ་ཡ། གློ་བ་མ་མ་ལབ་དགོས། ད་རྒྱབ་ལ་ཡོད་རྒྱུ་འདི་ཚོ་གློ་བ་མ་བྱས། འདིའི་ངོས་ཕྱོགས་འདི་ལ་གློ་བ་བུ་ལབ། ད་འདིའི་ངོས་ཕྱོགས་སླེབས་ཚར་བ་ཡིན་ན་ཕལ་ཆེར་ཕལ་ཆེར་འཚོ་ཐུབ་ཀྱི་མ་རེད། ད་ཕལ་ཆེར་ཕལ་ཆེར་ཞག་བཞི་ལྔ་ནས་ཕལ་ཆེར་ཕལ་ཆེར་འགྲོ་གི་འདུག་བ། ན་ཚ་དེ་གལ་སྲིད་རྒྱབ་ལོགས་ངོས་ཕྱོགས་ཀྱི་གློ་བ་འདི་ཚོའི་ངོས་ཕྱོགས་ཡིན་པས་ན་ཞག་10་བསྡད་པ་ཡིན་ན་13་བསྡད་པ་19་བསྡད་པ་ཡིན་ན་ཕལ་ཆེར་ཕལ་ཆེར་འཚོ་ཐུབ་ཡ་ཡོད་པ་རེད། ག་ཅི་ན་གློ་བ་བུ་ངོས་ཕྱོགས་ལ་ན་ཚ་དེ་ཟིན་ཚར་ཡོད་ན། ཨ་ནི་ཕལ་ཆེར་ཕལ་ཆེར་སྙིང་ལ་ཕར་འདི་བྱེད་དུས་ཙམ་པ་སྙིང་གི་བྱེད་ལས་འཕར་ལྡིང་འདི་ཤུགས་ཆེན་པོ་ཞིག་ཆགས་ཀྱི་འདུག་བ། སྙིང་གི་འཕར་ལྡིང་འདི་ཤུགས་ཆེན་པོ་ཆགས་དུས་ཙམ་པ་ལ། སྙིང་འཕར་ལྡིང་ཇི་ཙམ་གྱིས་ཤུགས་ཆེ་བ་དེ་ཚོད་ཀྱིས་འཚོ་རླུང་འདི་ཡ་མང་ང་ད་ག་འདྲ་རྫས་བཅུག་འདུག་བ། རྫོགས་བཅུག་ཡ་དེ། བྱས་ཙང་འཚོ་རླུང་ཡང་ནས་ཡང་དུ་དགོས་ཡ་དེ་ཁྱད་པར་བཟོས་ཤིག་འདུག་བ། ཨ་ནི་ད་དེ་འདྲ་ཡིན་དུས་གཉིད་ཡེར་འགྲོ་ཡ་དང་ཚ་བ་འཕར་བསྡད་དང་ཨ་ནི་སྨྱོ་ཆུ་དང་ད་ག་འདྲ་རྨ་ཆོད་རེ་དང་དེ་གའི་ཆ་ཚང་འདི་ནས་ཡོང་འདི། ད་ལྟའི་ཆ་ལ་ཡ་ག་རེ་ཟེར་ན་དུས་ཚོད་ཐུང་ཐུང་དཔེ་ཆ་བཞག་ཉིན་གུང་ད་ལྟ་མི་འདི་ག་ཅིག་འཚོ་རླུང་བརྒྱ་ཆ་80་ཡིན་ལབ་ཡ་དེ་ཆུ་ཚོད་3་ནང་ལོགས་སྐད་ཆ་རེད་དོ། ལམ་སང་འགྲིག་ཐུབ་འདུག་བ། དེ་གལ་སྲིད་གློ་བ་བུ་གི་ངོས་ཕྱོགས་ལ་ཡ་བབས་ཚར་བ་ཡིན་ན། འདི་ཡིན་ཙང་འདི་ཚོའི་རིགས་འདི་ཡ་སྣང་ཆུང་ལ་ཁྱོན་ནས་བཞག་ཡ་མི་འདུག་མང་ཆེ་གི་ཆམ་པ་རེད་ཆམ་པ་རེད་བསམ་བྱས། འདི་བ་ལས་ཀྱི་ད་ལྟ་རྒྱ་གར་ནང་ལོགས་ལ་དཀའ་ངལ་འཕྲད་བསྡད་པ་དེ་ཚོའི་ནང་ལ་མང་ཆེ་གསུམ་པ་གནམ་གཤིས་འགྱུར་ལྡོག་བརྟེན་ནས་ཆམ་པ་ཞིག་རེད་བསམ་དགོས། ཆམ་པ་རིགས་གཅིག་ཡང་བསམ་ཚུལ་ནང་ལ་ཆམ་པ་ན་ཚ་མ་རེད་ཟེར་མཁན་དེ་འདྲ་ཡོད་རེད་བ། ཆམ་པ་ཅིག་ན་ཚ་མ་རེད་ལབ་ལས་ཀ་འགྲོ་དེ། བྱས་ཙང་ཆམ་པ་ལ་ཡ་དོ་དུང་ནན་ཏན་མ་བྱས་པ་ཡིན་ན། ང་ཚོ་གི་འདི་ཆམ་པ་སྐྱུར་ཤོར་ཟེར་གྱི་ཡོད་རེད། ད་འདི་གི་ཡ་བཤད་ཡ་མང་པོ་ཡོད་རེད། འདི་ཡིན་ཙང་ཆམ་པ་ན་བའི་སྐབས་ལ་གི་དོ་དུང་ནན་ཏན་བྱས་བྱས། ད་ལྟ་འདི་ཚོའི་གི་བརྟག་དཔྱད་རིམ་པ་འདི་ཚོ་གནང་ཐུབ་པ་ཡིན་ན། དཔེ་ད་གང་ལྟར་ནད་ཐོག་སྨན་སྐྱེལ་འདྲ་བོ་ཅིག་ཡོང་ཡ་ཅིག་ཡོང་གི་རེད་བསམ་གྱི་འདུག་འོ་འདི་འདྲ་ཞུ་ཡ་ཡིན། འདི་ག་ལ་པ་ར་པ་ར་ལ་ཡ། ཁ་སྦུབ་ཉལ་བ་ཙམ་མ་ཡིན་པ་བྱས་ཡང་དབུགས་རིང་པོ་བླང་དགོས་ཡ་དེ། ད་ག་ད་གློ་བ་ལས་ཀ་བྱེད་བཅུག་དགོས་འདུག་བ། འདི་དཔེ་གལ་ཆེན་པོ་རེད་ཤག་ཨ་ནི་གྲེ་བ་དང་འདི་ཚོ་རིགས་དེ་ཡ་བསྡམ་ཡ་དང་དེ་འདྲ་བྱུང་བའི་སྐབས་ལ་ཡ་ཨ་ནི་རླངས་པ་ཡ་རྔུབ་དགོས་ཡ་དེ། ད་ཆུ་ཡི་རླངས་པ་འདི་བུ་ལ་ཁ་ཤས་ཀྱིས་ཆུ་གཅིག་པོ་ཅིག་ལེན་དུས་ཚྭ་དང་ཨ་ནི་སྨན་ཐང་དེ་འདྲ་ཡོད་པ་ན་ངེས་པར་དུ་བླུག་དགོས་ཡ་འདྲ་པོ་ཅིག་སྨན་ཐང་ནང་ལོགས་ལ་ཡ་རྒྱུན་ལྡན་ནས་ལྒ་སྨུག་ནི་མང་ཆེ་བེད་སྤྱོད་བྱེད་ཀྱི་ཡོད་རེད། ཤིང་ཚ་ནི་བེད་སྤྱོད་བྱེད་ཀྱི་ཡོད་རེད། འོ་དེ་ཚོ་རིགས་འདི་གནང་འདུག་པ་ནས་ཨ་ནི་ལི་ཤི་ལོང་ཟེར་འདུག་དེ་ཚོ་རིགས་འདི་བླུགས་བཞག་པ་ནི་རེད། ཨ་ནི་ཤིང་ཚ་ལབ་བྱས་དཱལ་ཅི་ནི། འོ་ད་དེ་ཚོ་རིགས་འདི་ཏོག་ཙམ་བཀོལ་སྤྱོད་གནང་ཐུབ་པ་ཡིན་ན། ཏན་ཏན་ད་ལྟ་དབུགས་ལེན་ཡ་ལས་ཀྱི་བསྡད་ཡ་འདྲ་པོ་ཅིག་ད་ས་མཐོ་པོ་ལ་ཡོད་དེ་ངས་དེ་ཚོ་ཡིན་པ་ན་ད་ལྟ་སོ་ལོ་ཟེར་འདྲ་པོ་དང་ཨ་ནི་མཁན་པ་གི་རིགས་དེ་ཚོ་རིགས་དེ། མཁན་པ་འདི་དེ་ཕལ་ཆེར་འདི་ནང་ལོགས་ལ་ཡ་སྣུམ་གྱི་རིགས་མང་པོ་ཅིག་ཡོད་རེད། དེ་ཚོ་གིས་ལས་ཀ་བྱེད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་དེ་ཡིན་ཙང་ད་ལྟ་ང་ཚོ་སྨན་བསང་དེ་ཚོ་བདུག་ཡ་དང་མནོལ་བསང་བཏང་ཡ་དེ་ཚོ་ནང་ལ་ཡ་བསང་སྤར་གོ་སྤར་དུས་ཙམ་པ་ལ་ཡ་ཁོའི་ནང་ལ་ཡ་སྣུམ་གྱི་ཆ་ཤས་འདི་གི་ནང་ལོགས་ལ་གི་ནད་འབུ་འདི་ཚོ་རིགས་འདི་ཕལ་ཆེར་གཙང་མ་བཟོ་ཐུབ་ཀྱི་ཡོད་ནི་རེད། ཁོ་ཡ་འགོག་ཐུབ་ཡ་གི་ནུས་པ་ཅིག་ཏན་ཏན་ཡོད་ས་རེད། འདི་ཡིན་ཙང་ད་འདི་ཚོ་རིགས་འདི་ཁོ་མེད་སའི་གི་ས་ཆ་འདི་བ་ལ་ཡིན་པ་ན་འདི་ཚོ་རིགས་འདི་ངེས་པར་དུ་གནང་ཐུབ་པ་ཡིན་ན་ལུང་པ་ཁུག་ཀྱོག་དང་འདི་བ་ཨ་ནི་འདི་གི་ཡང་བྱེད་ལས་འདི་ད་རྗེས་རྗེས་ལ་ཡ་ཞིབ་འཇུག་གི་འདི་འདྲའི་ཡིག་ཆ་མང་པོ་ཐོན་མདོག་ཁ་པོ་རེད། དེ་ཚོའི་ནང་ལོགས་ནས་ད་ག་ལེ་ག་ལེ་ཡོང་གི་རེད་པ། འོ་དེ་འདྲའི་འདྲ་བོ་བྱས་ནས་ད་ལྟ་དབུགས་གཏོང་ཡ་དཀའ་ལས་ཡོད་པ་ཡིན་ན་ལུས་ཀྱི་བཅའ་གཞི་དེ་ཁ་སྦུབ་ཉལ་དགོས་ཡ་དེ། ཨ་ནི་གང་ལྟར་དྲ་རྒྱ་ནང་ལོགས་ལ་མང་ཆེ་གིས་གཟིགས་ཡོད་ཀྱི་རེད། ཨ་ནི་རྒྱ་གར་འཕྲོད་བསྟེན་ལས་ཁུངས་ཀྱིས་ད་ག་རང་བཀའ་མངགས་ཉེ་ཆར་ལམ་སྟོན་ད་ག་རང་ཡོད་རེད་དེ་ཡོད་རེད། བྱས་ཙང་ཁ་སྦུབ་ཉལ་སྟངས་ཀྱི་བཅའ་གཞི་དེ་བསྟེན་བསྡད་པ་ཡིན་ན་འཚོ་རླུང་གི་ད་ལྟ་ལྕགས་དམ་དང་དེ་འདྲར་ངེས་པར་དུ་སྐྱབས་བཅོལ་མ་དགོས་ཡ་འདྲ་བོ་ཅིག་ལགས། ལགས་ལགས། སྨན་པ་ལགས། ད་དྲི་བ་ཐ་མ་འདི་ཆགས་བསྡད་ཀྱི་ཡོད། དྲི་བ་ཐ་མ་འདི་ལ་ཡ། ད་ད་ལྟ་ནད་རླབས་གཉིས་པ་རྫོགས་བྱས་ཡང་ད་ལྟ་ནད་རླབས་གསུམ་པ་འདི་སླེབས་པའི་སྐབས་སུ་ཡང་གསར་འགྱུར་བརྒྱུད་ལམ་ཁག་ཅིག་གི་ནང་ལ་ཨེ་འདྲ་གྲགས་འདུག་ད་ལྟ་ནད་རླབས་གསུམ་པ་འདི་སླེབས་པའི་སྐབས་སུ་ཨ་ནི་ཕྲུ་གུ་ཚོ་ལ་ཡིན་ན་དཔེ་ཉེན་ཚབས་ཆེན་པོ་ཡོད་པ་དེ་འདྲས་གསུངས་བསྡད་ཀྱི་འདུག་ཨ་ནི་དེ་འདྲ་ཡིན་པ་ཡིན་ན་ཨ་ནི་ད་ལྟ་ནས་ཡང་སྔོན་འགོག་དེ་འདྲས་ག་རེ་བྱེད་དགོས་རེད། དེ་སྨན་པ་ལགས་ངོས་ནས་ཡང་ལམ་སྟོན་བཀའ་སློབ་ཞིག་གསུང་རོགས་གནང་དང་སྐུ་མཁྱེན། སྤྱིར་བཏང་ད་ལྟ་འདི་ཏོག་དབྱིབས་ན་ཚ་འདི་གི་སྔོན་འགོག་དང་འདི་གི་སྨན་བཅོས་ལག་ལེན་ཁྲོད་ལ་ཡ། ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ལམ་སྟོན་ཡིག་ཆ་ཅིག་གྲ་སྒྲིག་གནང་ཡོད་ཟླ་ཉིན། གསོ་བ་རིག་པའི་སྟེང་ནས་ད་སྨན་པ་ལ་མཁོ་བ་ཆེ་བ་དང་དམངས་ཁྲོད་ཀྱི་ལག་ལེན་གནང་དགོས་ཡ་ལབ་བྱས། འདི་ནས་རྒྱ་གར་དབུས་གཞུང་ནས་ཚུར་ཨ་ཡུཤ་ལྷན་ཁང་ནས་ཚུར་ཡང་བཀའ་མངགས་ཐོག་ནས་འདི་གི་ཐོག་ལ་ཡང་གསོ་བ་རིག་པའི་ཐོག་ནས་ཅིག་གོ་སྒྲིག་ཞིག་གནང་ལམ་སྟོན་ཡིག་ཆ་ཞིག་བཟོ་དགོས་འདུག་ཟེར་དུས་ཙམ་པ་ང་ཚོ་དེ་སློབ་གཉེར་ཁང་ལ་ཡང་དེ་སྐབས་ལ་ཡང་གོ་སྐབས་གནང་བའི་སྐབས་ལ་ང་ཚོས་ཀྱི་ཡིག་ཆ་གང་ལྟར་ཤོག་གུ་82བྱས་པ་འདིའི་ནང་ལོགས་ལ་ཡང་ཕལ་ཆེར་ད་ལྟའི་གི་རླབས་འདི་ཚོ་ལ་བསམ་བཏང་བ་ཡིན་ན་སྨན་མ་རྒན་བྱིས་དར་གསུམ་ལ་ཡང་ལོ་རྒན་པ་དར་མ་བྱིས་པ་རླབས་ཀྱི་རིམ་པའི་གཞི་བཟུང་འགྲོ་ཆོག་ཅིག་ཕལ་ཆེར་གཏན་འབེབས་ཞུས་ཡོད་རེད། འདི་ནང་འདི་ཕར་སྙན་སེང་ཞུས་བྱས་ཕར་ཕུལ་ཚར་རེད། ད་ལྟ་འདི་ཕ་ནས་རྒྱ་གར་གཞུང་ནས་ཁོ་རང་མར་འགྲེམས་སྤེལ་གནང་ཡོད་མ་རེད་མ་གཏོགས་གཞན་པ་འདི་ནང་ལོགས་ལ་ཡ་ཕྲ་ཞིང་ཕྲ་བ་གང་ལྟར་བྱིས་པ་གཅིག་ན་བ་ཡིན་ན་ག་རེ་བྱེད་དགོས་རེད་ཟེར་ཏེ། ཨ་ནི་རྒྱུན་གཏན་ནས་ད་སྤུ་གུ་འདི་ཚོ་རིགས་འདི་ཚུ་གུ་དང་འདི་འདྲ་ཡོད་དུས་ཙམ་པ་ཕར་ཚུར་འགྲོ་ཡ་འདི་ཡོང་བསྡད་ཀྱི་རེད། ཡིན་ནའི་ད་འདི་ཚོ་རིགས་ལ་ཡ་ཆམ་པ་སྔོན་འགོག་བྱས་དང་འདི་ཚོ་རིགས་ནང་ལོགས་ལ་རྒྱུན་གཏན་ནས་ད་ད་ལྟ་ང་ཚོ་ནང་འདི་པ་ལ་ཡིན་པ་ཡིན་ན་མང་ཆེ་མ་ཎི་དྲིལ་བུ་དང་བདུད་རྩི་ཆོས་སྨན་འདི་ཚོ་ཕུལ་བསྡད་ཡོད་རེད་བ། ནང་འདི་ཚོ་རིགས་འདི་མ་ཆད་མ་ཆག་པ་ཅིག་རྒྱུན་གཏན་ནས་སྤྲད་དགོས་ཡ་དང་། ཨ་ནི་ད་ལྟ་འདི་སྐྱུ་རུ་གི་ལྡེ་གུ་ཅིག་ཡོད་རེད། རྒྱ་གར་རྒྱུན་གཏན་ནས་བེད་སྤྱོད་བྱེད་དེ་སྐྱུ་རུའི་ལྡེ་གུ་ཟེར་ལབ་དུས་ཙམ་པ། རྒྱ་གར་གྱི་ཅོ་ཝན་པྲ་ཤ་ལབ་ཀྱི་རེད། ང་ཚོ་འདི་པ་ཡིན་ན་འཚོ་བྱེད་ལྡེ་གུ་ཟེར་ལབ་བྱས་སྦྱར་གྱི་ཡོད་རེད་འདི་པ། འཚོ་བྱེད་ལྡེ་གུ། ལྡེ་གུ་ཟེར་ལབ་དུས་ཙམ་པ་པྲ་ཤ་གི་རིགས་དེ། བྱས་ཙང་འདི་ཚོའི་སྐྱོ་མ་འདི་ཚོ་བསྟེན་པའི་སྐབས་ལ་ཡ་ད་གློ་བ་དང་འདི་འདྲའི་འབྲེལ་བ་ཡོད་དུས་ཙམ་པ་ག་དུས་ནས་བསྟེན་སྟངས་འདི་དེ་མང་ཆེ་ཁྱིམ་ཕུག་འདུག་སེ་བྱས་ནས་གཅིག་ས་གྱོ་མི་བཏང་བཞག་པ་མ་ཡིན་པ་བྱས་གཅིག་ཡར་བདག་དགོས། གཅིག་གཅིག་ག་རེ་ཟེར་ལབ་པ་ཡིན་ན་རྒུན་འབྲུམ་འདི་རིགས་དེ། རྒུན་འབྲུམ་སྐམ་པོ་ཞིག་འདུག་བ། ད་ལྟ་ཀིས་མིས་ལབ་བྱས་རྒྱ་གར་གྱི་ལབ་བསྡད་དེ། རྒུན་འབྲུམ་སྐམ་པོ་འདི་ཚོ་གི་ཆུ་འདི་སྦངས་འཐུང་བསྡད་པ་ཡིན་ནའི་གི་ད་ལྟ་སྤུ་གུ་གི་ན་ཚ་མང་པོ་གཅིག་ལ་ཡ་འདི་བསྟེན་ནས་ཡོད། འདི་ཁ་ཆེ་གི་ད་ལྟ་ཡུ་ན་ནི་གི་ལུགས་ལ་ད་ག་རང་རེད་དེ་ཡོད་རེད། ཨ་ནི་ད་ལྟ་ང་ཚོ་འདི་བ་གྲེ་བ་མི་བདེ་བ་དང་ཤོས་འདི་ལ་ཡ་ཆམ་པ་འདི་དང་ནད་ཡམས་ཕོག་ཡོང་པའི་སྐབས་ལ་སྣ་དང་ཚུད་པ་གྲེ་བ་འདི་ཚོ་ནས་བརྒྱུད་ཡོང་དུས། འདི་རིགས་འདི་སྤུ་གུ་ལ་ཡ་རྒུན་འབྲུམ་འདི་ཆུ་འདི་བཏུང་བཅུག་པ་ཡིན་ན་དཀའ་ངལ་གང་ཡང་ཡོད་མ་རེད་པ། ཨ་ནི་མི་རྒན་པ་ལ་ཡིན་པ་ནས་འདི་བསྟེན་པ་ནས་མཆིན་པའི་ཚི་ལུ་བཞུར་ཡ་དང་འདི་འདྲ་ལ་ཁྱད་པར་ཞུ་བ་རེད། བྱས་ཙང་ཁོ་ཐུར་མ་གཅིག་གཉིས་ཀྱིས་སྦངས་ཆུ་ནང་ཨ་ལེ་ངས་ཆུ་ཤ་ཞིག་བཏང་འདི་ང་ཚོ་ཕོར་པ་གཅིག་ནང་ལ་ཡ་སྦངས་ནས་བཞག་འདི་གི་ཆུ་འདི་སང་ཉིན་ཞོགས་ཀ་བཏུང་བཞག་པ་ནས་ཀྱི་མཆིན་པ་དང་འདི་འདྲའི་ན་ཚ་ལ་ཕན་ཡ། གློ་བ་ལ་ཕན་ཡ། ཨ་ནི་གློ་རྒྱབ་པ་ལ་དེ་བས་ཀྱང་ཕན་ཡ། འོ་དེ་ཚོ་རིགས་འདི་ཡོང་གི་རེད། ཨ་ནི་ནང་ལོགས་ཀྱི་ཟུངས་སྟོབས་སྐྱེ་ཡ་འདི་ལ་ངས་ད་ལྟ་ཅོན་པྲ་ཞུས་བསྡད་འདི་དེ་རྒྱ་གར་ཚེའི་རིག་བྱེད་ཀྱིས་སྒྲུབ་བསྡད་དགོས་རེད། ད་འདི་པ་ལ་ཡིན་ན་ང་ཚོ་ད་ལྟ་དབུས་སྨན་རྩིས་ཁང་རེད། དེ་ཚོ་ནས་ལྡེ་གུ་ཞེ་དྲག་སྒྲུབ་གནང་གི་ཡོད་མ་རེད། ནས་སྨན་མར་སྒྲུབ་གནང་གི་འདུག་བ། འདི་ཚོ་རིགས་བཞེས་ཡ། དེ་ནས་དུས་དུས་སུ་ཡ་ད་ལྟ་རིན་ཆེན་མ་འབྱོར་རིན་ཆེན་གྱི་རིགས་དེ་ཚོ་རིགས་དེ་ཨ་ནི་ཁོ་དུམ་བུ་ཕྱེ་བྱས། ད་རིན་ཆེན་རིལ་བུ་རེད་ལབ་དུས་ཙམ་པ་ཡ་ཨ་ནི་དངུལ་ཡོད་དུས་ཙམ་པ་ཚང་མ་སྤྲད་ཡ་མེད་པ་བྱས། ཁོ་ཌོ་སི་དང་མ་སོང་ན་ཡང་སྤུ་གུ་ཆུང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 ་ཡིན་པ་ན་ད་དུམ་བུ་བཞི་གི་བཞི་ཆ་གཅིག་འདྲ་བོ་གཅིག་དང་། དེ་ནས་ཡང་ལོ་ཏོག་ཙམ་བརྒྱད་དགུ་10་དེ་ཚོ་ལ་ཡོད་ན་ཕྱེད་ཀ་ད་གང་ལྟར་ཕྱེད་ཀ་རང་མ་ཡིན་པ་ཕྱེད་ཀ་ལས་ཏོག་ཙམ་ཆུང་ཙམ་འདྲ་བོ་བྱས། ཨ་ནི་10་ནས་15 16་འདི་བར་དེ་ཚོ་ལ་ཡ་ཕྱེད་ཀ་དེ་ཚོ་རིགས་དེ་ཉི་མ་ལྔ་ནས་བདུན་བར་ལ་ཡ་མཚམས་མཚམས་ལ་ལྟོ་སྟོང་ལ་བཏང་ཐུབ་པ་ཡིན་ན་ནད་སྔོན་འགོག་བྱེད་ཡ་ལ་ཁྱད་པར་ཏན་ཏན་ཡོད་རེད། ད་སྨན་རྩིས་ཁང་གི་འཕྲུལ་ཐང་ཡོངས་གྲགས་བེད་སྤྱོད་བྱེད་ཀྱི་ཡོད་རེད། གནང་བསྡད་ཡོད་རེད། དེ་ཚོ་རིགས་དེ་མཆོད་ཐུབ་པ་ཡིན་ན། ན་ཚ་བྱུང་བ་ཡིན་ནའི་གི་འདི་གི་སྲོག་ལ་དགོས་ཡ་དེ་ཡོང་མ་རེད། འདི་མིན་པ་ཡིན་ན་ད་ལྟ་ICU་གི་གནས་ཚུལ་འདི་སླེབས་པ་ཡིན་ན། སྤུ་གུ་གི་འདི་ལ་ཡ་དཀའ་ངལ་དེ་ག་རེ་འཕྲད་ཀྱི་རེད་ཟེར་ན། རྒྱ་གར་ནང་ལོགས་ICU་སྤུ་གུ་ནང་ལོགས་ཡ་ICU་དེ་ཉུང་ཉུང་ཞེ་པོ་རེད་ད། མི་རྒན་པ་ལ་རྩིས་བྱས་པ་ཡིན་ན། འདི་ཡིན་དུས་ཙམ་པ་ལ་ཡ་འདི་ཛ་དྲག་ཞེ་པོ་བྱུང་བ་ཡིན་ན་དཀའ་ངལ་དེ་ICU་འཁྱེར་ཡ་དེ་ཡིན་དུས་ཙམ་པ་ག་དུས་ནས་ན་ཚ་འགོ་བཙུགས་པ་དང་ཆམ་པ་བརྒྱབ་པ་དང་དང་པོ་ཉིད་ནས་སྤུ་གུ་ལ་ཡ་མངར་མོ་རིགས་དེ་བཀག་དགོས་ཡ་དེ། དཀར་པོ་རིགས་འོ་མ་དང་ད་ཅོག་ལེ་ཊི་ཨ་ནི་དངོས་སྐྱོགས་རིགས། ཨ་ནི་གློ་རྒྱབ་པའི་སྐབས་ལ་མང་ཆེ་གིས་འདི་དེ་འཛེམ་གནང་གི་ཡོད་མ་རེད། ད་ང་ཚོ་དེང་སང་སྤུ་གུ་ལ་ཡ་ཅིབ་སི་དང་ཀུར་ཀུ་རེ་དེ་སྤྲད་བསྡད་ཡོད་རེད་བ། བྱས་ཙང་དེ་ཚོ་རིགས་དེ་དངོས་སྐྱོགས་རིགས་ཡིན་དུས་གློ་ལ་གནོད་རྐྱང་རེད། ཨ་ནི་ཨ་མུལ་བ་ཊར་ཟེར་དེ་ཚོ་རྙིང་པ་རེད་བ། ད་ལོ་གཅིག་ནས་བཟོས་ཡོད་སྲིད་པ་རེད། ཟླ་བ་ཁ་ཤས་སྔོན་ནས་བཟོས་ཡོད་པ་རེད། བྱས་ཙང་གློ་ལ་ཡ་རྙིང་པའི་རིགས་དེ་གནོད་ཡོད་རེད། བསྙལ་བཞག་པ་ད་དཔེ་ཆ་ཨ་ཅར་རིགས་དེ་རེད། རེད་བ། འོ་ད་དེ་ཚོ་རིགས་འདི་སྔ་ས་ནས་སྤུ་གུ་ད་གང་ལྟར་འདི་གཡས་གཡོན་ལ་ནད་ཡམས་ཅིག་སླེབས་འདུག་ཟེར་དུས་ཙམ་པ་དེ་ཚོ་རིགས་འདི་འཛེམ་དགོས་ཡ་དེ་བྱས། གནམ་གཤིས་འགྱུར་ལྡོག་འགྲོ་བའི་སྐབས་ལ་གི་ཨ་ནི་ད་ལྟ་དེ་ཚོ་རིགས་འདི་ཆུ་ཁོལ་རིགས་འདི་ངེས་པར་དུ་བསྟེན་ཡ་དེ། སྤུ་གུ་ད་ཆུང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 ་ཡིན་པ་ན་འཐུང་མ་ཐུབ་པ་ཡིན་ན་ད་དེ་ཚོ་སྨན་ནང་ལོགས་ལ་ཡ་དེ་ཚོ་ཆུ་སྨན་དང་དེ་ཚོ་རིགས་འདི་ཟས་ནང་བླུགས་ཐུབ་ན་ཡག་པོ་རེད་བསམ་གི་འདུག་ད་འདི་སྤུ་གུ་ལ་ཡ་ད་ལྟ་བྱས་དེ་བྱས། ཨ་ནི་རླངས་དུགས་བྱེད་དགོས་ཡ་དང་དེ་ནས་གཙང་བཟོ་དང་དེ་ཚོ་རིགས་དེ་ཁ་ཏ་བསླབ་བྱ་དེ་ངེས་པར་དུ་སྤུ་གུའི་ནང་ལོགས་ལ་ཡ་བསམ་བློའི་ནང་བཅུག་དགོས་ཡ་དེ་སློབ་གསོ་དེ་མ་སོང་། འདི་ཆུ་འདི་བྱས་པ་ཡིན་ན་སྐྱོན་འདི་འདྲ་བྱུང་གི་རེད་ད། དཀའ་ངལ་འདི་ལ་འཕྲད་ཀྱི་རེད་ད། ཁྱེད་རང་དཀའ་ངལ་འཕྲད་ཀྱི་རེད། འོ་འདུག་སེ་བྱས་བྱས་མ་བསླབ་སྟངས་ཀྱི་རིམ་པ་དེ་སློབ་གསོའི་ངོ་བོ་ཨ་ནི་ཁོ་རང་ལ་ཡ་ཤེས་བྱ་ཅིག་འདི་གཉིས་ཀྱི་ཐོག་ནས་མ་ཅིག་གནང་ཐུབ་པ་ཡིན་ན་མི་ཚང་གཅིག་ནས་ནི་གང་ལྟར་ཁྱིམ་མཚེས་གྲོང་པ་རེད། ཨ་ནི་འདི་ནས་ཕར་སྤྱི་ཚོགས་ཁོ་རང་ལ་ཡང་ང་ནད་ཡམས་མི་ཡོང་ཡ་གི་ཁྱད་པར་དེ་ཏན་ཏན་ཡོང་དགོས་པ། ཨ་ནི་ཕ་མ་ཁ་ཤས་འདི་འདུག་བ། སྤུ་གུ་ཁྱིམ་མཚེས་འགྲམ་འགྲོ་བ་ཡིན་ན་དགའ་ཐག་ཆོད་པ་ད་སྤུ་གུ་ལྟ་དགོས་མ་རེད་བསམ་སོང་། འོ་ད་འདི་འདྲའི་སྐབས་སུ་ཡང་ངེས་པར་དུ་ཡང་གཟབ་གཟབ་བྱེད་དགོས་ཡ་དེ་ལ་ཡང་ད་ལྟ་སྤུ་གུ་འདི་དཀའ་ངལ་ག་ཚོད་འཕྲད་པ་ཡིན་ནའི་མ་བཏང་ཡ་དེ་དེ་ཡིན། ཕ་མའི་ངོས་ནས་ལས་འགན་འོ་དེ་དེ་རེད་ཤག་བསམ་བསམ་རེད། ད་སློབ་གྲྭ་སྤྱི་ཡོངས་སློབ་གྲྭ་ནང་ལ་ཡ་དེ་འདྲ་ཡིན་པ་ན་ཨ་ནི་སྒང་ལ་ཡ་ལས་ཀྱི་སྣེ་མོ་གཏོགས་བསྡད་པ་དེ་ཚོ་གི་ཡ་ལྟོ་ཚང་རེད། ཁྱིམ་ཚང་མ་མ་དང་དེ་ཚོ་རིགས་ལ་ཡ་ངེས་པར་དུ་འདིའི་གི་ཅིག་སློབ་སྟོན་འདི་ཡང་ནས་ཡང་དུ་གནང་དགོས་ཡ་འདྲ་པོ་ཅིག་འདི་སྔ་ས་ནས་གྲ་སྒྲིག་གནང་མ་གནང་བ་ཡིན་ན་ཨ་ནི་འདི་ནས་ང་ཚོ་འཐུས་ཤོར་ཆུང་ཆུང་གཅིག་ནས་འགྲོ་བཞག་དུས་ཨ་ནི་འཐུས་ཤོར་ཆེན་པོ་སླེབས་པའི་སྐབས་ལ་ཡ་རྒྱབ་ལ་ཡ་ལྟ་ག་འགྲོ་དུས་ཙམ་པ་ལ་ཡ་དཀའ་ངལ་ཞེ་པོ་ཆེན་པོ་ཆགས་འགྲོ་འདུག་བ། ཡིན་ཙང་འཐུས་ཤོར་ཆུང་ཆུང་སྐབས་དེ་ཡང་ཏོག་ཙམ་འགྱུར་བ་འགྲོ་ཡ་ཡོད་པ་ཅིག་བཟོ་ཐུབ་པ་ཡིན་ན་འདི་ཏོག་ཙམ་ཅིག་ཐུགས་ཕན་གསོས་པ་མེད་འགྲོ་བསམ་བསམ་ཅིག་ལགས། ལགས་སོ། སྨན་རམས་པ་བཀྲ་ཤིས་ཟླ་བ་ལགས་ང་ཚོའི་ལས་རིམ་ཐོག་ཕེབས་རྗེས་ཨ་ནི་བཅར་འདྲི་དང་ལེན་གནང་བ་ལ་ཡ་ཐུགས་རྗེ་ཆེ་ཞུ་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་།